ཚང་མ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་2024ལོ་བསླབ་པ་སྒྲུབ་པའི་དགུན་ཆོས་ཉི་མ་གསུམ་པ་ཆགས་འདུག་བ། ཨ་ནི་ངས་དེ་རིང་མར་གཏམ་བཤད་བྱེད་ཡ་དེ་ནང་པ་སངས་རྒྱས་པའི་གཞུང་ནས་གསུངས་པའི་སེམས་དམིགས་པ་ལ་གནས་པའི་ཐབས། ཨ་ནི་དེ་དང་འབྲེལ་ནས་སྒོམ་ཉམས་ལེན་ག་འདྲས་བྱེད་དགོས་ཡོད་མེད་དེའི་སྐོར་ལ་ཡ། ཨ་ནི་གཏམ་བཤད་བྱེད་དགོས་རེད། ཁ་སང་ཀླུ་སྒྲུབ་བདེ་སྟོང་ཚོགས་པའི་ཚོགས་གཙོ་ངོས་ནས་འདུག་ཞབས་སྐུལ་གནང་བ་ནང་བཞིན་ཨ་ནི་ཞུ་གི་ཡིན། ཁས་ལེན་ཞུས་ཡིན། ད་དེ་རིང་ངས་དེ་ནས་མར་བཤད་ཡ་དེ་ནང་པ་སངས་རྒྱས་པའི་གཞུང་ནས་གསུངས་པའི་ཨ་ནི་སྒོམ་སྒྲུབ་ཉམས་ལེན། ད་སྒོམ་སྒྲུབ་ཉམས་ལེན་ཟེར་དུས་ཙང་། ད་ཐོག་མར་ལས་དང་པོ་བ་ཅིག་གིས་སྒོམ་ཉམས་ལེན་བྱས་ན་ག་འདྲས་བྱེད་དགོས་ཀྱི་ཡོད་མེད། ཨ་ནི་བར་དུ་ད་དངོས་གཞི་སྒོམ་འཇུག་དུས་ཙང་ཨ་ནི་སྒོམ་ལ་ཡ་ཐབས་ལམ་ག་འདྲས་ཅིག་གི་ཐོག་ནས་དགོས་ཀྱི་ཡོད་མེད་དང་། ཨ་ནི་འོ་འདི་རིམ་པ་བྱས་ནས་མར་ད་ལྟ་རྩོམ་ཤོག་ནང་ལ་ཡོད། རྩོམ་ཤོག་ཁྱེད་རང་ཚོ་ལ་ཚང་མ་ལ་བཀྲམ་ཡོད་རེད་བ། འོ་འདི་ལ་མར་གཟིགས་གིན་གཟིགས་གིན་བྱས། ངས་དེ་རྩོམ་ཤོག་བལྟས་ཚེ་ཤོག་གུ་མང་པོ་རེད། ཡིག་ཚོགས་མང་པོ་རེ་ཆགས་ཤག་དེ། ཨ་ནི་ད་དེ་རིང་དེ་གཏམ་བཤད་བྱེད་པའི་ཞོར་ལ། ཚང་མ་ལོ་ལ་ཡང་ཐུགས་ཕན་གསོ་ཡག་གི་རེ་བ་རེ་བྱེད་ཀྱི་འདུག་ཞུས་བཞག་ཡོད། ད་དེ་ནས་མར་ཨ་ནི་བརྗོད་གཞི། ནང་པ་སངས་རྒྱས་པའི་གཞུང་ནས་གསུངས་པའི་སེམས་དམིགས་པ་ལ་གནས་པའི་ཐབས་དང་འབྲེལ་ནས་སྒོམ་ཉམས་ལེན་བྱེད་ཚུལ་བྱས། ད་ཐོག་མར་ཨ་ནི་དཀར་པོ་དགེ་བའི་བྱ་བ་ལ་འཇུག་པ་ལ་དབུ་ལ་མཆོད་བརྗོད་དགོས་ཀྱི་ཡོད་རེད་བ། ད་མཆོད་པ་བརྗོད་ས་དེ་རང་སྐྱབས་སུ་འགྲོ་སའི་སྐྱབས་ཡུལ་དེ་ང་རང་ཚོ་སྤྱིར་ནང་པ་ཚོ་གི་སངས་རྒྱས་ཆོས་དགེ་འདུན་སྐྱབས་གནས་དཀོན་མཆོག་གསུམ་ཟེར་གྱི་རེད་བ། ཡིན་ནའི་བོད་བརྒྱུད་ནང་བསྟན་ལྷག་པར་དུ་ཐེག་པ་ཆེན་པོ་གསང་སྔགས་དང་འབྲེལ་བའི་གི་ཉམས་བཞེས་བྱེད་མཁན་ཅིག་ཡིན་ན་བླ་མ་དང་པོ་བཞག་དགོས་རེད། བླ་མ་མེད་པའི་སྔ་རོལ་ན་སངས་རྒྱས་ཞེས་པའི་མིང་ཡང་མེད། ཨ་ནི་བླ་མ་འདི་དང་པོ་བཞག་ནས་ང་ཚོ་སྐྱབས་འགྲོ་བྱེད་དུས་ཙང་དང་པོ་ནས་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་སྐྱབས་སུ་མཆིའོ་ཟེར་གྱི་ཡོད་པ། བྱས་ཙང་ད་བླ་མ་སྐྱབས་གནས་ཀུན་འདུས་ཀྱི་བླ་མ་མཆོད་བརྗོད་ཡུལ་དུ་བྱས་ནས་བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ཏེ་སྤྱིར་བླ་མ་ལ་ཡང་སྐྱབས་འགྲོ་བྱེད་ཡ་བྱེད། ད་དེའི་འོག་ལ་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་འབྱུང་ཁུངས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་སྐུ་གསུང་ཐུགས་ཀྱི་མཛད་པ་དང་འབྲེལ་ནས་ནི་མཆོད་བརྗོད་ཕྲན་བུ་ཞུས་བཞག་ཡོད། དེ་ཡང་ནི་སངས་རྒྱས་ཀྱི་ད་འཇིག་རྟེན་ལ་ཡང་བྱོན་པའི་གནས་སྐབས་སུ་སྐུ་མཚན་དཔེས་བརྒྱན་པ་དང་། ཨ་ནི་ཐུགས་བྱང་ཆུབ་མཆོག་ཏུ་མངོན་པར་རྫོགས་པར་སངས་རྒྱས་པ་དང་། ཨ་ནི་གསུང་གི་གདུལ་བྱ་ལ་ཡང་ཆོས་ཀྱི་འཁོར་ལོ་བསྐོར་བ་དེ་ཚོ་དང་འབྲེལ་ནས་སྐུ་མཚན་དཔེ་ལུམ་བིའི་ཚལ་དུ་བལྟམས། ང་རང་ཚོ་གནས་ཆེན་བཞི་ཡོད་རེད་བ། གནས་ཆེན་བཞི་ནང་གི་སྐུ་འཁྲུངས་ས་དེ་ལུམ་བིའི་ཚལ་ལ་ཡང་སྐུ་འཁྲུངས་པ་རེད་བ། ཐུགས་བྱང་ཆུབ་མཆོག་ཏུ་ད་ཐུགས་བསྐྱེད་ཚུལ་ཐུགས་ག་རེ་ཟེར་མངོན་པར་རྫོགས་པར་སངས་རྒྱས་ས་དེ་རྡོ་རྗེ་གདན་གྱི་གནས་རེད་བ། བྱས་ཙང་ཐུགས་བྱང་ཆུབ་རྡོ་རྗེ་གདན་ནས་བརྙེས། ཨ་ནི་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་ས་དེ་གནས་མཆོག་ཝཱ་ར་ཎ་སི། དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་ལ་ཡང་མངོན་པར་རྫོགས་པར་སངས་རྒྱས་ནས་ཞག་49གི་རྗེས་ལ་གཞི་ནས་ནི་ཚངས་པ་དང་བརྒྱ་བྱིན་ལ་སོགས་པ་གསོལ་བ་བཏབ་ནས་ཆོས་ཀྱི་འཁོར་ལོ་བསྐོར་རོགས་བྱེད་གསོལ་བ་བཏབ་ནས། ད་ཆོས་འཁོར་དང་པོ་དེ་ཨ་ནི་སྟོན་པ་ཕུན་སུམ་ཚོགས་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འཁོར་ཕུན་སུམ་ཚོགས་པ་ལྔ་སྡེ་བཟང་པོ་ལ་ཡང་ཡུལ་ཕུན་སུམ་ཚོགས་པ་གནས་མཆོག་དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་ལ་ཨ་ནི་ཆོས་ཕུན་སུམ་ཚོགས་པ་བདེན་བཞིའི་ཆོས་འཁོར་འོ་དེ་གསུངས་པའི་གི་གནས་དེ་ལ་ཡང་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར། དེ་ལྟ་བུ་གི་ཨ་ནི་སྐུ་གསུང་ཐུགས་ཀྱི་མཛད་པ་བསྐྱང་མཁན་གྱི་སྐྱབས་དང་མགོན་བླ་ན་མེད་པ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ལ་ཡང་གུས་ཕྱག་བྱེད་ཡ་གཅིག་བྱས། ད་དེའི་འོག་ལ་ནི་སྐྱབས་གནས་ཀུན་འདུས། ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཐམས་ཅད་ཀྱི་ངོ་བོ་ཨ་ནི་འཕགས་མཆོག་སྤྱན་རས་གཟིགས་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྐུ་ཕྲེང་14པ་ཆེན་པོ་ལ་ཡང་མཆོད་པ་བརྗོད་པ་ཡིན་ན་བླ་མ་ཐམས་ཅད་ལ་འདུས་འགྲོ་གི་རེད། ད་དེ་ལ་ཡང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་དེ་ཨ་ནི་ད་ལྟ་ང་རང་ཚོ་ད་མཇལ་ཡ་དེ་མིའི་རྣམ་པ་རེད་བ། ཡིན་ནའི་ཁོང་གིས་ཨ་ནི་རྣམ་སྤྲུལ་དེ་ག་འདྲས་ཅིག་རེད་ཟེར་ན། གཅིག་དུད་འགྲོ་ལ་ཕན་བཞེད་པད་དཀར་འཆང་ཟེར་དུས་ཙང་སྤྱན་རས་གཟིགས་རེད་རེད་བ། སྤྱན་རས་གཟིགས་དེ་ནི་འགྲོ་བ་ཐམས་ཅད་ལ་ཡ་མ་གཅིག་པའི་བུ་ལྟ་བུ་ཨ་ནི་ཉེ་རིང་ཐུགས་བཞེད་མེད་མཁན་སོང་ཙང་ཨ་ནི་སྐུ་མདོག་དཀར་པོ། ཨ་ནི་འཁོར་བའི་ཉེས་པའི་དྲི་མས་མ་གོས་པ་ཡིན་ཙང་ཕྱག་ལ་པདྨ་འཆང་བསྡད་ཡོད་རེད་བ། གཉིས་མེད་རྒྱལ་ཀུན་མཁྱེན་པའི་སྙིང་རྗེའི་གཏེར། དེ་ཡང་ཨ་ནི་སངས་རྒྱས་ཐམས་ཅད་ཀྱི་ཐུགས་སྙིང་རྗེའི་རང་གཟུགས་ལྷ་སྐུར་ཤར་བསྡད་པ་སོང་ཙང་གཉིས་སུ་མེད་པ་སྟོང་ཉིད་རྟོགས་པའི་ཤེས་རབ་དང་བརྩེ་བ་སྙིང་རྗེ་ཆེན་པོ་གི་ཨ་ནི་མཁྱེན་པའི་རང་གཟུགས་ལྷ་སྐུར་ཤར་བ་སོང་ཙང་སྤྱན་རས་གཟིགས་སྙིང་རྗེའི་གཏེར། གསུམ་ལྡན་ངུར་སྨྲིག་འཛིན་པའི་རྣམ་རོལ་བ་ཟེར་དུས་ཙང་དེ་ལྟ་བུ་གི་ཨ་ནི་མི་ཡི་རྣམ་པར་རོལ་ཡོང་དུས་ཙང་ཨ་ནི་དགེ་སློང་རྡོ་རྗེ་འཛིན་པ། ཡང་མིན་ན་ཨ་ནི་བསླབ་པ་གསུམ། ཚུལ་ཁྲིམས་ཀྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་གསུམ་དང་ལྡན་པའི་གི་ཨ་ནི་རབ་བྱུང་ངུར་སྨྲིག་འཛིན་པའི་གི་རྣམ་པར་རྣམ་སྤྲུལ་བསྟན་བསྡད་མཁན་གྱི་ཨ་ནི་འཛམ་གླིང་ཞི་བདེའི་དེད་དཔོན་གོང་ས་སྐྱབས་མགོན་བསྟན་འཛིན་རྒྱ་མཚོ་ལ་ཡང་གུས་ཕྱག་བྱས་ཏེ་ཨ་ནི་ཆོས་འབྲེལ་དངོས་ཐོབ་ཀྱི་དཔལ་ལྡན་བླ་མ་སྐྱབས་མགོན་རིན་པོ་ཆེ་ལ་ཡང་ འོ་འདུག་སེ་མཆོད་བརྗོད་བྱེད་ཡ་བྱེད། ད་སྐབས་བབ་ཀྱི་བརྗོད་བྱ་དེ་ནང་པའི་གཞུང་ནས་གསུངས་པའི་ནི་ད་སྒོམ་ཉམས་ལེན་དང་དེ་གི་ནི་སྒོམ་གྱི་ངོ་བོ་ངོ་སྤྲོད་བྱེད་དགོས་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་འོ་ན་སྒོམ་ཟེར་མཁན་དེ་ག་འདྲ་ཅིག་ལ་ཞུ་དགོས་རེད་ཟེར་ན། ཨ་ནི། སྒོམ་ནི་གོམས་འདྲིས་དེ་ནི་གོམས་འདྲིས་དེ་ཡ་དེ། གང་གི་དམིགས་པའི་ཡུལ་དེ་ལ་ཡ་སེམས་ཨ་ནི་ཡང་ནས་ཡང་དུ་འདྲིས་པར་བྱེད་པའི་གི་ཨ་ནི་བསམ་བློ་གཅིག་ལ་ཡ་སྒོམ་ཟེར་གྱི་ཡོད་རེད། རེད་བ། དེ་དམིགས་ཡུལ་གང་ཞིག་ལ་བློས་གོམས་འདྲིས་བསྟེན་ནས་ཨ་ནི་དེ་འདྲའི་གི་ད་གོམས་འདྲིས་བསྟེན་མཁན་བློ་གཅིག་ལ་ཡ་སྒོམ། ད་སྒོམ་རྒྱག་སྟངས་དེ་ལ་ཡ་ཕར་ནང་གསེས་ཀྱི་ད་ངས་དེ་མ་གཏམ་བཤད་ཞུ་ཡ་དེ་ཨ་ནི་ས་བཅད་རྣམ་པ་བདུན་གྱི་སྒོ་ནས་ཞུས་པ་ཡིན་ན་དེ་ཨ་ནི་ག་རེ་ཟེར་དགོས་རེད། བརྗོད་པ་སྟབས་བདེ་བོ་འདྲ་ཅིག་མེད་འགྲོ་བསམ་གྱི་འདུག་ད་ག་འདྲ་ཡོད་རེད་ཟེར་ན། ཨ་ནི་སྒོམ་རྒྱག་མཁན་གྱི་ད་རྣལ་འབྱོར་པ། ད་བྱ་བྲལ་བ། ཨ་ནི་འོ་འདིར་སྒྲུབ་པ་ཉམས་ལེན་བྱེད་མཁན་གང་ཟག་དེ་ཚོ་ཨ་ནི་ས་ཕྱོགས་གང་ས་གང་ལ་ཡང་སྒོམ་བརྒྱབ་བསྡད་ནས་འགྲིག་གི་ཡོད་མ་རེད། དེ་འདྲ་སོང་ཙང་སྒོམ་བརྒྱབ་སའི་གནས་ཀྱི་ཁྱད་པར་དང་པོ་རེད་བ། ཡུལ་གང་དུ་སྒོམ་པ། སྒོམ་སའི་གི་ནི་སྒོམ་ཁང་དང་གནས་ཁང་གི་ཁྱད་ཆོས་ད་དེ་ཚོ་ནི། གཞུང་ནས་ཚད་ལྡན་གྱི་ཨ་ནི་སྒོམ་ཉམས་ལེན་བྱེད་མཁན་ཅིག་ལ་དེ་འདྲའི་དགོས་ཀྱི་རེད་གསུངས་ཡོད་རེད་བ། ཡུལ་གང་དུ་སྒོམ་པ། ཨ་ནི་སྒོམ་མཁན་གྱི་རྟེན་གྱི་གང་ཟག་དེ་ལ་ཡང་ཁྱད་ཆོས་ག་འདྲ་ག་འདྲ་དགོས་ཀྱི་རེད། དེ་ག་ནང་བཞིན་གྱི་ཨ་ནི་གང་སྒོམ་པར་བྱ་བའི་གི་སྒོམ་བྱའི་དམིགས་པ་དེ་ག་འདྲ་ཅིག་ལ་ཨ་ནི་བརྟེན་ནས་སྒོམ་དགོས་ཀྱི་ཡོད་རེད། ཨ་ནི་དམིགས་པ་དེ་ལ་བརྟེན་པའི་གི་ཡུལ་ཅན་ཨ་ནི་སྒོམ་གྱི་བློ་དེ་ཨ་ནི་དམིགས་པ་གཏན་ལ་ཕབ་པའི་དམིགས་པ་དེ་ལ་དམིགས་པའི་གི་སྒོམ་མཁན་གྱི་བློ་དེ་ག་འདྲ་ཅིག་གིས་སྒོམ་དགོས་ཀྱི་ཡོད་རེད། ཨ་ནི། ད་དེ་ནས་ཡང་དེ་ས་བཅད་གོ་འདིང་ཏོག་ཙམ་འཁྲུག་པའི་བཟོ་འདྲ་ཆགས་ཤག་དངོས་གནས་བྱས་ན་དེ་ད་སྒོམ་མཁན་གྱི་བློ་དེ་ཇི་ལྟར་སྒོམ་པ་བྱས་ནས་ཨ་ནི་རིམ་པ་བཞི་པ་དེ་བཞག་ཨ་ནི་སྒོམ་གྱི་དབྱེ་བ་དང་ལྔ་པ་དེ་བཞག་དབྱེ་བ་དེ་དྲུག་ལ་བཞག་ན་འགྲིག་ས་རེད། ད་ཡིན་ནའི་དེ་ནང་ལ་ཡང་སྒོམ་གྱི་དབྱེ་བ་དེ་རིམ་པ་ལྔ་པ་དེ་བྱས། ཨ་ནི་སྒོམ་གྱི་དམིགས་པ་ལ་གཏད་བསྡད་པའི་གི་བློ་ཡི་ཨ་ནི་སྒོམ་རྒྱབ་ཚུལ་ག་འདྲ་ཡིན་མིན་ཇི་ལྟར་སྒོམ་པའི་ཚུལ་བྱས། ཨ་ནི་སྒོམ་པའི་ཕན་ཡོན། འོ་དེ་འདྲ་བྱས་ནས་ས་བཅད་བདུན་སྒོ་ནས་ཞུས་པ་ན་སྟབས་བདེ་པོ་བྱུང་ས་རེད་གསུངས་འདུག་ད་སྤྱིར་ད་ནང་པ་སངས་རྒྱས་པའི་གི་གཞུང་མདོ་དང་སྔགས་ཡོངས་རྫོགས་ནང་ལ་ཡང་སྒོམ་གྱི་རྣམ་གཞག་མ་བཤད་པ་ཅི་ཡོད་མ་རེད། རེད་བ། སྒོམ་གྱི་རྣམ་གཞག་ནི་གཞུང་ཚད་མ་ནས་བཟུང་སྟེ་གསང་སྔགས་རྡོ་རྗེ་ཐེག་པའི་སྔགས་བར་དུ་ཚང་མ་ལ་ཡོད་རེད། དཔེར་ན་ཆ་བཞག་ན་ཨ་ནི་ཚད་མ་རྣམ་འགྲེལ་ནང་ལ་ཨ་ནི་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་ཡོང་དུས་ཙང་། སྟོན་པ་ཚད་མའི་སྐྱེས་བུ་སྒྲུབ་བྱེད་དེ་ག་འདྲ་ཅིག་ལ་སྒྲུབ་རེད་ཟེར་ན། རྩ་བའི་ནང་ལ་ཡང་དཔལ་ལྡན་ཆོས་གྲགས་ཀྱིས་སྒྲུབ་བྱེད་ཐུགས་རྗེ་གོམས་ནས་སྐྱེས་གསུང་གི་ཡོད་རེད་བ། བྱས་ཙང་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཚད་མའི་སྐྱེས་བུ་ག་འདྲས་ཅིག་ལ་ཆགས་པ་རེད་ཟེར་ན། ཨ་ནི་སྐྱེ་བ་མང་པོ་རིང་ལ་ཨ་ནི་སྙིང་རྗེ་ཆེན་པོ་གོམས་པ་ལ་བརྟེན་ནས་ཨ་ནི་ཚད་མའི་སྐྱེས་བུ་གྱུར་པ་རེད། ད་ཨ་ནི་སྙིང་རྗེ་ཐོག་མར་སྙིང་རྗེ་གོམས་པ་ལ་བརྟེན་ནས་མཐའ་མེད་འཕེལ་བ་ག་རེ་རེད་ཟེར་ན། རྟེན་བརྟན་ཞིང་། སྙིང་རྗེ་ཟེར་མཁན་དེ་ཨ་ནི་གོང་ནས་མཐའ་མེད་དུ་འཕེལ་བའི་རང་བཞིན་རེད། ཨ་ནི་དེ་འདྲ་ཡང་ཡང་ཡང་གོམས་པ་ཡིན་ན་གོམས་སའི་ནི་འབད་རྩོལ་བསྐྱར་མ་ལ་མ་བརྟེན་པར་ཨ་ནི་རང་གི་ངང་གིས་འཇུག་པའི་སེམས་ཀྱི་ཡོན་ཏན་ཡིན་པའི་རྒྱུ་མཚན་དེ་འདྲ་ཅིག་བཀོད་བྱས་ནས་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་ཡག་གི་སྒོམ་གྱི་ཉམས་ལེན་དང་སྙིང་རྗེ་སྒོམ་ཚུལ་དང་སྙིང་རྗེ་སྒོམ་པ་ལ་བརྟེན་ནས་གོམས་པ་མཐའ་མེད་དུ་འཕེལ་ནས་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ཡག་གི་རྩ་བའི་རྒྱུ་ཡི་ཨ་ནི་ཐོག་མ་དེ་སྙིང་རྗེ་ཡིན་པ་ཐུགས་གསུངས་ཡོད་རེད། ད་ཤེར་ཕྱིན་གྱི་གཞུང་ནང་ལ་ཨ་ནི་སྒོམ་གྱི་རྣམ་གཞག་དེ་དཔག་ཏུ་མེད་པ་རེད། ད་ལྟ་ཞི་གནས་དང་ཏིང་ངེ་འཛིན་དང་ཨ་ནི་ལྷག་མཐོང་དང་དེ་ཚོ་སྒོམ་དང་ཚང་མ་ལོ་ཨ་ནི་ས་དང་ལམ་གྱི་ཡོན་ཏན་བཤད་པ་སོང་ཙང་དེ་ལམ་སྒོམ་པའི་རིམ་པར་བྱས་ཟེར་ན་ཨ་ནི་སྒོམ་ལམ་སོང་ཙང་རྣམ་གྲངས་མང་པོ་གསུངས་ཡོད་རེད་བ། དེ་ནང་བཞིན་ཨ་ནི་བོད་སྐད་མངོན་རྟོགས་རྒྱན་སྐབས་བཞི་པའི་ནང་ལ་བྱས་པ་ཡིན་ན་ཨ་ནི་སྒོམ་བྱའི་རྣམ་པ་སྒོམ་བྱེད་ཀྱི་སྦྱོར་བ་སྒོམ་པའི་གི་ཨ་ནི་འབྲས་བུ་སྒོམ་གྱི་རྣམ་གཞག་ཧ་ཅང་རྒྱས་པོ་རེད། དེ་ནང་བཞིན་ད་ལྟ་ངས་དེ་ནས་མར་ཞུ་ཡག་དེ་མདོ་སྡེ་རྒྱན། དེ་ནང་བཞིན་ད་དབུ་མའི་ནང་ལ་བྱས་པ་ཡིན་ན་སྒོམ་དེ་ལ་ཡང་དཔྱད་སྒོམ་གྱི་མཐའ་གཏུགས་ས་རེད་དེ་དབུ་མའི་གཞུང་དེ་ཚོ་རེད་རེད་བ། སྒོམ་ལ་དཔྱད་སྒོམ་དང་འཇོག་སྒོམ་གཉིས་ནང་ནས་དཔྱད་སྒོམ་ཟེར་དུས་ཡུལ་ལ་དཔྱད་པ་བྱས་ནས་ཨ་ནི་ལྟ་བ་གཏན་ལ་ཕེབས། རང་གི་རྒྱུད་ཀྱི་ཐེ་ཚོམ་དང་ལོག་རྟོག་དེ་ཚོ་ཕར་བསལ་ནས་དངོས་ཡོད་ཀྱི་གནས་ཚུལ་བདེན་པ་འཚོལ་ཡག་གི་ཐབས་ལམ་ཅིག་རེད་བ། དེ་ཚོ་དབུ་མའི་གཞུང་ནང་ལ་དཔེ་མི་སྲིད་པ་རྒྱས་པོ་རེད། དེ་ནང་བཞིན་ད་ཨ་ནི་སེམས་རྩེ་གཅིག་པའི་གི་སྒོམ་ཉམས་ལེན་དེ་ཚོ་ཤེར་ཕྱིན་དང་དེ་ནང་བཞིན་མངོན་པ་མཛོད་ནང་ལ་ཡང་ཞི་གནས་སྒྲུབ་ཚུལ་དང་ཨ་ནི་སེམས་དམིགས་པར་གནས་པའི་ཐབས་ཀྱི་སྐོར་མཛོད་གནས་དྲུག་པ་དང་དེ་ཚོ་ནང་དཔེ་མི་སྲིད་པ་རྒྱས་པོ་ཡོད་རེད། ད་ལྟ་དེ་བ་ལུང་འདྲེན་ཞུས་བཞག་ཡོད། དེ་ག་ནང་བཞིན་ཨ་ནི་ཆོས་འདུལ་བ་རེད་བ། གཞུང་ཆེན་བཀའ་པོད་ལྔ་ནས་འདུལ་བ་རེད་བ། འདུལ་བའི་ནང་ལ་ཡང་ཨ་ནི་གསོ་སྦྱོང་སྐབས་སུ་ཞི་གནས་ཀྱི་གསོ་སྦྱོང་དང་མཐུན་པའི་གསོ་སྦྱོང་གཉིས་གསུངས་པ་རེད། ཞི་གནས་གསོ་སྦྱོང་ཟེར་དེ་ཞི་གནས་སྒོམ་ཡག་དེ་རེད། ཞི་གནས་སྒོམ་སའི་གི་ཡུལ་གྱི་ཁྱད་པར་སྒོམ་པ་པོ་རྟེན་གྱི་གང་ཟག་ཨ་ནི་སྒོམ་བྱེད་ཀྱི་བློ་ཇི་ལྟར་སྒོམ་ཚུལ་དེ་ཚོ་དཔེ་ཞིབ་ཞིབ་ཕྲ་བ་ཡོད་རེད། ད་འདི་ནས་ཨ་ནི་མདོ་ཡི་ད་ཕ་རོལ་ཕྱིན་པའི་གི་ཨ་ནི་གཞུང་ཆེན་བཀའ་པོད་ལྔ་ནང་ཚང་མ་ནང་ལ་སྒོམ་གྱི་རྣམ་གཞག་འདུག་བ། དེ་ནང་བཞིན་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ལ་བཤད་པ་ཡིན་ན། ཨ་ནི་ཞི་གནས་སྒྲུབ་ཚུལ་ནང་བཞིན་དམིགས་པ་དང་སྒོམ་ན་ཐ་དད་ཡོད་དུ་ཡོད་མ་རེད་དེ། སྔགས་ཉམས་ལེན་བྱས་ཡོང་དུས་ཙང་ཨ་ནི་བསྒོམ་བྱ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལྷ་ཡི་གཞལ་ཡས་ཁང་དང་སྒོམ་བྱེད་ཀྱི་ཨ་ནི་ གང་ཟག་དེ་དག་གི་སྒོམ་ཚུལ་དེ་ཨ་ནི་བསྐྱེད་རིམ་དང་རྫོགས་རིམ། བསྐྱེད་རྫོགས་ཀྱི་ལམ་སྒོམ་ཡོང་དུས་ཙང་ཨ་ནི་ཕ་གིའི་དམིགས་པ་དེ་ཚོ་ལྷ་ཡི་པའི་གཟུངས་སྔགས་དང་ལྷ་ཡི་ཕྱག་མཚན་དང་དེ་འདྲས་ལ་བརྟེན་ནས་ཨ་ནི་རྣལ་འབྱོར་པ་རང་ཉིད་ལྷ་སྐུ་ལ་ཕར་དངོས་སུ་ལྡང་ནས་ཨ་ནི་སྒོམ་ཡག་གི་རིམ་པ་དེ་ལ་ཡ་ཐོག་མར་སྒོམ་པ་དེ་ལ་ཡ་བསྐྱེད་རིམ་སྒོམ་པ་དང་ཨ་ནི་སྒོམ་པ་ཡ་མཐར་སོན་ནས་གོང་འཕེལ་ཚད་མཐོ་པོ་སླེབས་དེ་ཡ་དེ་ནི་རྫོགས་རིམ་སྒོམ་པ་དེ་འདྲ་གི་ཨ་ནི་ལམ་སྒོམ་པའི་རིམ་པ་དང་རྣལ་འབྱོར་པའི་ཉམས་ལེན་བྱེད་ཡག་རིམ་པ་དེ་འདྲ་ཡོད་ཙང་ད། འདི་དག་ཐམས་ཅད་པའི་ཞིབ་ཚགས་པོ་བྱས་ནས་ཞུ་ཐུབ་པའི་དུས་ཚོད་སྐར་མ་40་ནང་ཡོད་མ་རེད། ཡིན་ནའི་དེ་ནང་གནད་བསྡུས་གནད་བསྡུས་འགྲོ་བཞིན་ད་ང་ཚོ་ཉེ་བར་མཁོ་བ་དེ་ཚོ་དེ་ནས་མ་གཏོགས་ཞུ་གི་ཡིན། འོ་དེ་འདྲ་སོང་ཙང་ད་སྒོམ་སའི་གི་གནས་ཀྱི་ཁྱད་པར་རྣལ་འབྱོར་པ་དེ་ཚོ་གི་ཨ་ནི་སྒོམ་གྱི་ཚད་རྟོགས་པ་མཐོ་པོ་དང་དེ་འདྲས་སླེབས་པ་ལ་ཨ་ནི་ཁྱད་ཆོས་དང་པོ་དེ་ནི་ཡུལ་ག་འདྲ་ཅིག་ལ་སྒོམ་དགོས་ཟེར་ན་ཨ་ནི་མདོ་སྡེ་རྒྱན་ནང་ལ་རྗེ་བཙུན་བྱམས་པ་མགོན་པོ་གི་ད་བྱམས་ཆོས་སྡེ་ལྔ་ཡོད་རེད་པ། དེ་ནང་གི་མདོ་སྡེ་རྒྱན་ནང་ལ་ཡང་ག་འདྲས་གསུངས་རེད་ཟེར་ན། བློ་ལྡན་གང་དུ་སྒྲུབ་པའི་ཡུལ། ལེགས་པར་རྙེད་དང་གནས་བཟང་དང་། ས་བཟང་བ་དང་གྲོགས་བཟང་དང་། རྣལ་འབྱོར་བདེ་བའི་ཡོ་བྱད་ལྡན་ཟེར་ཏེ་གནས་ཀྱི་གནས་ཆོས་གནས་ཀྱི་ཁྱད་ཆོས་ལྔ་དེ་གསུང་གི་ཡོད་རེད། སྒོམ་སའི་གི་གནས་ཀྱི་ཁྱད་ཆོས་ལྔ་རེད་པ། ལེགས་པར་རྙེད་དང་ཟེར་དུས་ཙང་ཨ་ནི་སྒོམ་རྒྱག་མཁན་གང་ཟག་དེ་ཚོ་ལ་ཡ་ཅིག་དགོས་ཡག་གི་ཆ་རྐྱེན་ཚོ་ལས་སླ་པོ་བྱས་རྙེད་ཡ་ཡིན་རྒྱུ། ཨ་ནི་གནས་བཟང་ཟེར་ཡ་དེ་སྒོམ་སའི་གནས་དེ་དམག་འཁྲུག་དང་ཅིག་འཇིགས་སྣང་ཡོད་པའི་གནས་མ་ཡིན་པ་ཞི་དུལ་བག་ཕེབས་ཀྱི་གནས་ཡིན་པ། ས་བཟང་བ་ཟེར་ཡ་དེ་དེ་ལ་ཡ་ཅིག་ཚ་དྲོད་སྙོམས་པ། ཨ་ནི་དགེ་སྦྱོར་ཡག་པོ་འཕེལ་ཡག་ཨ་ནི་དེ་ག་ནང་བཞིན་གྱི་སྔོན་བྱོན་གྱི་སྐྱེས་བུ་དམ་པས་བྱིན་གྱིས་བརླབས་པའི་གནས། དེ་ལ་ཡང་སྒྲུབ་པ་ཉམས་ལེན་བྱས་ན་རྟོགས་པ་སྐྱེ་ཡག་གི་ཁྱད་པར་ཡོད་རེད་པ། འོ་དེ་འདྲས་ཀྱི་ནི་ས་བཟང་བ། དེ་ནང་བཞིན་རང་ལ་ནི་ཅིག་སྒོམ་གྱི་ཉམས་མྱོང་ཡོད་རྒྱུ་གི་རྣལ་འབྱོར་སྐད་ཆ་དྲི་ས་ཡོད་རྒྱུ། རང་ལ་ཡང་མཁོ་བའི་གི་ཨ་ནི་སྒོམ་སྒྲུབ་ཉམས་ལེན་བྱེད་ཡག་ལ་ཡང་འགལ་རྐྱེན་མ་བཟོ་མཁན། ཨ་ནི་དམ་པའི་ཆོས་སྒྲུབ་པའི་གི་མཐུན་རྐྱེན་སྒྲུབ་མཁན་གྱི་དེ་འདྲས་དགོས་ཀྱི་རེད། གྲོགས་བཟང་བ། འོ་དེ་འདྲས་ཀྱི་ད་དེ་ལ་ཡང་ནི་རྣལ་འབྱོར་པ་དེ་ལ་ཡང་བདེ་བའི་ཡོ་བྱད་དེ་དག་ཚང་བསྡད་མཁན་གྱི་གནས་དེ་ཨ་ནི་གནས་ཕུན་སུམ་ཚོགས་པ་དེ་འདྲ་ཅིག་ལ་བསྒོམས་པ་ཡིན་ན་ཨ་ནི་འགལ་རྐྱེན་ཉུང་བ་དང་མཐུན་རྐྱེན་བཟང་བ་སོང་ཙང་ནི་སྒོམ་པ་གོང་འཕེལ་འགྲོ་གི་རེད། ད་དེ་ནས་གང་ཟག་དེ་ནས་ག་འདྲ་ཅིག་སྒོམ་དགོས་ཟེར་ན། གཉིས་པ་རྟེན་གྱི་གང་ཟག་དེ་ལ་ཡང་ཁྱད་ཆོས་མང་པོ་གསུངས་པ་རེད། སྤྱིར་བཏང་སྒོམ་ཟེར་ཡ་དེ་རྣམ་རྟོག་དང་ཨ་ནི་ཅིག་འདུ་འཛི་ཚོགས་སུ་སྤངས་ནས་དབེན་པ་ལ་ཡ་བློ་བག་ཕེབས་པོ་དང་ཨ་ནི་རྩེ་གཅིག་པ་སྒྲུབ་ཡག་གི་ཆེད་དུ་སོང་ཙང་ལུས་འདུ་འཛི་གིས་དབེན་པ་དང་སེམས་རྣམ་རྟོག་གིས་དབེན་པ། ལུས་འདུ་འཛི་དང་བྲལ་བ། སེམས་རྣམ་རྟོག་དང་བྲལ་བ། ལུས་འདུ་འཛི་དང་བྲལ་བ་ཟེར་དུས་ཙང་གྲོང་ཁྱེར་དང་ཨ་ནི་ཅིག་ཟང་ཟིང་ཡོད་རྒྱུ་མི་ཚོགས་ཡོད་རྒྱུ་ཚོ་ལ་སྒོམ་བརྒྱབ་ན་ཡོང་གི་མ་རེད། ང་ཚོ་ལས་དང་པོ་རེད་པ། བྱས་ཙང་ད་དེ་ལ་ཡ་ཨ་ནི་གནས་དབེན་པ་ལ་འགྲོ་དགོས་ཡ་དེ་ཨ་ནི་ཟང་ཟིང་གི་འདུ་འཛི་དེ་ཚོ་གི་སེམས་ཕྱི་རོལ་ལ་མ་གཡེང་ཡ་ཆེད་དུ་ལུས་འདུ་འཛི་གིས་དབེན་པ་ཞིག་དགོས་ཀྱི་རེད། ད་ལུས་འདུ་འཛི་གི་གནས་དབེན་པ་ལ་འགྲོ་ན་ཡང་སེམས་ལ་ཡང་རྣམ་རྟོག་དང་རེ་དོགས་དང་འཆར་སྒོ་མང་པོ་ཆགས་བསྡད་པ་ཡིན་ན་གཙོ་བོ་ཨ་ནི་ལུས་པོ་དབེན་པ་ལ་བསྡད་པ་ཡིན་ན་ཡང་སེམས་པ་རྣམ་རྟོག་རྗེས་སུ་འགྲོ་བསྡད་པ་ཡིན་ན་སྒོམ་ཡོང་གི་ཐོག་མར་གཙོ་བོ་སྒོམ་དེ་སེམས་རྣམ་རྟོག་གི་ཨ་ནི་འཆིང་བ་ལས་གྲོལ་ནས་དམིགས་པ་ལ་རྩེ་གཅིག་ཏུ་འཇུག་ཡག་ཆེད་དུ་རེད་པ། བྱས་ཙང་རྣམ་རྟོག་མ་ཡོང་ཡག་ཆེད་དུ་སེམས་རྣམ་རྟོག་དབེན་པ་ཞིག་དགོས་ཀྱི་རེད། དེ་ག་ནང་བཞིན་ད་རྣམ་རྟོག་ཡོང་ཡག་གི་གཙོ་བོ་ཨ་ནི་ཅིག་རང་ལ་རེ་དོགས་དང་ཨ་ནི་ཆགས་སྡང་གི་བསམ་བློ་དེ་ཚོ་གི་ཡོང་གི་ཡོད་ཙང་ཨ་ནི་ཅིག་རེ་དོགས་བྱེད་ས་གི་ཟས་གོས་གནས་མལ་ལ་སོགས་པ་ཨ་ནི་འདོད་པ་མ་ཁེངས་མཁན་གྱི་བསམ་བློ་དེ་དེ་ནི་སེམས་ཕྱི་རོལ་ལ་གཡེང་འགྲོ་ཡག་གི་རྒྱུ་སོང་ཙང་ཨ་ནི་སེམས་ལ་ཡ་ག་རེ་ཟེར་དགོས་རེད། ཕ་གི་འདོད་པ་ཆུང་བ་ཅིག་དང་ཆོག་ཤེས་བསྟེན་པ། ཆོག་ཤེས་བསྟེན་པ་སོགས་ད་ལྟ་རང་ལ་ཟས་གོས་གནས་མལ་མ་འཁྱག་མ་ལྟོགས་ཡོད་ན་དེ་གི་ད་ག་རང་ཨ་ནི་ཡིད་ཚིམ་པ་ཅིག་བྱུང་། ཡིད་ཚིམ་པ་བསྡད་མཁན་ཅིག་ལ་ཨ་ནི་དུས་ཚོད་དེ་སྒོམ་སྒང་ལ་སྐྱེལ་གི་མ་གཏོགས་དེ་མ་ཡིན་ངས་ཅ་ལག་ཟས་གོས་གཏམ་སྙན་གྲགས་འདི་འབད་རྩོལ་བྱས་ན་སྒོམ་སྒྲུབ་ཐུབ་ཀྱི་མ་རེད་པ། འོ་དེ་འདྲ་སོང་ཙང་ཁྱད་ཆོས་བཞི་ལྡན་པ་དགོས་ཀྱི་འདུག་པ། ལུས་འདུ་འཛི་གིས་དབེན་པ། སེམས་རྣམ་རྟོག་གིས་དབེན་པ། འདོད་པ་ཆུང་བ། ཆོག་ཤེས་པ་དེ་འདྲ་ཞིག་དགོས་རེད། ད་དེ་ཚོ་གི་ཁུངས་ག་རེ་ཡོད་རེད་ཟེར་ན་སློབ་དཔོན་དབྱིག་གཉེན་གྱི་མཛོད་གནས་དྲུག་པའི་ནང་ལ་ཡ། སེམས་གཉིས་ཟེར་ཡ་དེ་ལུས་འདུ་འཛི་གིས་དབེན་པ་དང་སེམས་རྣམ་རྟོག་གིས་དབེན་པའི་གི་ནི་ཁྱད་ཆོས་ཤིག་དགོས་རེད། ཨ་ནི་སེམས་པ་གཉིས་དང་ལྡན་པ། ཨ་ནི་འདོད་པ་ཆུང་བ་དང་ཆོག་ཤེས་བསྟེན་པ་ཞིག་དགོས་རེད། འདོད་ཆུང་ཆོག་ཤེས་བསྟེན་པ་ཞིག་དགོས་རེད། འདོད་པ་ཆེ་བ་དང་ཆོག་མི་ཤེས་མཁན་དེ་ཚོ་ཨ་ནི་ལུས་དབེན་པ་ལ་བསྡད་པ་ཡིན་ན་སེམས་ཨ་ནི་ཕ་གི་སྒོམ་སྒང་ལ་འཇུག་ཐུབ་ཀྱི་ཡོད་མ་རེད། འདི་འདྲ་སོང་ཙང་འདོད་པ་ཆེ་བ་དང་ཆོག་ཤེས་བསྟེན་པའི་གང་ཟག་དེ་ཚོ་ལ་ཨ་ནི་དམིགས་པ་རྩེ་གཅིག་པའི་ཏིང་ངེ་འཛིན་དང་ཞི་གནས་དེ་ཚོ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་འདི་གི་ད་སྒོམ་པ་པོ་རྟེན་གྱི་གང་ཟག་གི་ཁྱད་པར་དེ་བྱས། ད་དེ་ནས་གསུམ་པ། ཨ་ནི་སྒོམ་གྱི་དམིགས་པ། ད་སྒོམ་ཟེར་མཁན་དེ་ནང་གི་བསམ་བློ་ཅིག་རེད་འདུག་པ། བྱས་ཙང་ད་ཨ་ནི་རྩེ་གཅིག་པ་སྒོམ་ཟེར་ཡ་དེ་དམིགས་པ་གཅིག་ལ་གཏད་ནས་སྒོམ་དགོས་ཀྱི་ཡོད་རེད་པ། ད་དེ་སོང་ཙང་ཨ་ནི་སྒོམ་རྒྱག་པ་ལ་དང་པོ་ཨ་ནི་སྒོམ་གྱི་དམིགས་རྟེན་འཚོལ་བ་གལ་ཆེན་པོ་རེད། འོ་དེ་འདྲ་སོང་ཙང་ཨ་ནི་སྒོམ་གྱི་དམིགས་རྟེན་ག་རེ་ཟེར་ན་སྤྱིར་བཏང་སྒོམ་དང་རྩེ་གཅིག་པ་ཟེར་མཁན་དེ་ཚོ་ཕྱི་ནང་ཐུན་མོང་གི་ཆོས་རེད། ཕྱི་རོལ་པ་དེ་ཚོ་ཨ་ནི་ཞི་གནས་དང་ཏིང་ངེ་འཛིན་སྒོམ་བསྡད་ཀྱི་ཡོད་རེད། ནང་པ་སངས་རྒྱས་པའི་ཞི་གནས་དང་ཨ་ནི་ལྷ་ཡི་རྣལ་འབྱོར་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། བསྐྱེད་རིམ་དང་རྫོགས་རིམ་ཚོ་སྒོམ་བསྡད་ཀྱི་ཡོད་རེད་པ། བྱས་ཙང་དམིགས་པ་ལ་རྩེ་གཅིག་ཏུ་སྒོམ་པའི་གི་ཏིང་ངེ་འཛིན་སེམས་རྩེ་གཅིག་པ་དེ་ཚོ་ཕྱི་ནང་ཐུན་མོང་གི་སོང་ཙང་དེ་གི་དམིགས་པ་ལ་འདི་དང་འདི་དགོས་ཀྱི་རེད། འདི་དང་འདི་དགོས་ཀྱི་མ་རེད་ཟེར་མཐའ་གཅིག་ཏུ་ངེས་པ་གང་ཡང་ཡོད་མ་རེད། དེ་མེད་པའི་གི་ཨ་ནི་ང་ཚོ་བྱང་ཆུབ་ལམ་སྒྲོན་ནང་ལ་ཡོད་པ། བྱང་ཆུབ་ལམ་སྒྲོན་ནང་རྩ་བ་དང་དྲངས་བཞག་ཡོད་དེ། དམིགས་པ་གང་རུང་གཅིག་དག་ལ། ཡིད་ནི་དགེ་ལ་གནས་པར་བྱ། རྣལ་འབྱོར་ཞི་གནས་གྲུབ་པར་འགྱུར། ད་ཕྱི་རོལ་པ་དེ་ཚོ་ཡིན་ན་ཡང་ཨ་ནི་ཞི་གནས་ཐོབ་པ་ལ། ཨ་ནི་འདོད་པའི་འདོད་ཡོན་ལྔ་ལ་སྐྱོན་དུ་བཏང་ནས་སེམས་དམིགས་པ་ལ་གནས་ནས་སེམས་དགེ་བ་ལ་གནས་པ་ཞིག་དགོས་ཀྱི་ཡོད་རེད། རེད་བ། དེ་འདྲའི་གི་ད་ཕྱི་ནང་སུ་དང་སུ་ཡིན་ན་ཡང་ཞི་གནས་དང་རྩེ་གཅིག་པ་དེ་ཚོ་ལ་ཨ་ནི་སེམས་དགེ་བའི་སེམས་རེད་མ་གཏོགས་ཉོན་མོངས་ཅན་ཆགས་སྡང་རྨོངས་གསུམ་དང་ཨ་ནི་སེམས་མ་རུང་བ་དེ་ཚོ་གིས་སྒོམ་ཁྱོན་ནས་རེག་གི་ཡོད་མ་རེད། ཕྱི་ནང་སུ་ཡིན་ན། བྱས་ཙང་ད་དམིགས་པ་གང་ཡང་རུང་བ་ཅིག་ལ་དམིགས་ན་འགྲིག་གི་རེད། རང་གི་དམིགས་ཡུལ་ཨ་ནི་བློ་ལ་འཆར་བདེ་བ་འོ་དེ་འདྲ་ཅིག་ལ་དམིགས་ནས་ཨ་ནི་སྒོམ་པ་ཡིན་ན་ཡིད་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཕ་གི་སེམས་རྣམ་རྟོག་དང་འཕྲོ་བ་དང་དེ་ཚོ་ཕར་ཅིག་མ་བཅད་པ་ཡིན་ན་སེམས་རྩེ་གཅིག་པའི་ཏིང་ངེ་འཛིན་འགྲུབ་ཀྱི་མ་རེད་བ། དེ་འདྲའི་གི་སེམས་དེ་དགེ་བའི་སེམས་ཆགས་བསྡད་རེད། དེ་ལ་གནས་པའི་གང་ཟག་དེ་ལ་རྣལ་འབྱོར་པ་ཟེར་གྱི་རེད་བ། རྣལ་འབྱོར་ཟེར་དེ་དམིགས་པ་དེ་ལ་ཡ་སེམས་པ་དེ་ལ་གཏད་ནས་དེ་ཇི་ལྟ་བ་བཞིན་དུ་ཁོ་ཨ་ནི་ཕ་གི་ཏག་ཏག་གནས་ཐུབ་མཁན་དེ་ལ་རྣལ་འབྱོར་ཟེར་གྱི་ཡོད་རེད་བ། འོ་དེ་རྣལ་འབྱོར་དེ་ཚོ་ཕྱི་ནང་ཐུན་མོང་གི་སོང་ཙང་དམིགས་པ་ལ་ངེས་པ་གང་ཡང་ཡོད་མ་རེད། ད་འོ་ནང་པ་སངས་རྒྱས་པའི་གི་ནི་ཐུན་མོང་མ་ཡིན་པའི་གི་ཞི་གནས་སྒྲུབ་སྟངས་ཀྱི་ནི་གཞུང་ཆེན་པོ་དེ་ཚོ་ནང་ག་རེ་གསུངས་ཡོད་ཟེར་ན། ཨ་ནི་སངས་རྒྱས་ཀྱི་སྐུ། སངས་རྒྱས་ཀྱི་གསུང་། ཨ་ནི་ལྷ་ཡི་ཕྱག་མཚན་དང་སངས་རྒྱས་ཀྱི་ཕ་གི་ག་རེ་ཟེར། སྐུ་དང་རི་མོ་དང་ཨ་ནི་ཐང་ག་ལ་སོགས་པ་དེ་འདྲ་ལ་དམིགས་པ་བསྒོམ་པ་ཡིན་ན། ཨ་ནི་དམིགས་ཡུལ་དེ་ག་རེ་བྱས་ན་འགྲིག་གི་ཡོད་རེད། དེ་བསྒོམ་པ་ལ་བརྟེན་ནས་ལྷ་རྗེས་སུ་དྲན་པ་དང་། ཨ་ནི་ལྷ་ཕ་གི་བསམ་བློ་དུས་ཕ་གི་དམིགས་ཡུལ་དེ་འདྲ་ཅིག་ལ་སངས་རྒྱས་ཀྱི་སྐུ་དང་ཨ་ནི་གསུང་གཟུངས་སྔགས་དང་ཨ་ནི་ཕྱག་མཚན་ལ་སོགས་པ་དེ་འདྲ་བསྒོམ་ཡོང་དུས་ཙང་། རྒྱུད་ལ་བྱིན་རླབས་བཅུག་ནས་རང་ལ་ཡང་བསོད་ནམས་ཚོགས་རྒྱ་ཆེན་པོ་བསགས་ཡག་དང་། ཨ་ནི་ཏིང་ངེ་འཛིན་ལ་ཡང་ཏིང་ངེ་འཛིན་ཡག་པོ་རྒྱུད་ལ་སྐྱེ་བ་ལ་རྒྱབ་རྟེན་བསོད་ནམས་ཀྱི་ཚོགས་དགོས་ཀྱི་ཡོད་རེད་བ། བྱས་ཙང་ལྷ་རྗེས་སུ་དྲན་པ་ལ་བརྟེན་ནས་ལྷ་ཡི་སྐུ་དང་ལྷ་ཡི་ཨ་ནི་ཅིག་ཁ་དོག་དང་དེ་ཚོ་ཡང་ཡང་ཡིད་ལ་བྱེད་པ་ལ་བརྟེན་ནས་སོ་སོའི་རྒྱུད་ལ་ཡང་ཨ་ནི་དགེ་བའི་བག་ཆགས་བཞག་སོང་ཙང་དགེ་བའི་བག་ཆགས་ལ་བརྟེན་ནས་བསོད་ནམས་གོང་འཕེལ་འགྲོ་ཡ་ལ་དགེ་མཚན་ཡོད་རེད། དེ་འདྲ་སོང་ཙང་ཨ་ནི་གཞུང་མང་པོ་ནང་ལ་ཡང་སངས་རྒྱས་ཀྱི་སྐུ་དང་དེ་བཞིན་གཤེགས་པའི་གི་ནི་ག་རེ་ཟེར་ཕྱག་མཚན་དང་ནི་གཟུངས་སྔགས་ལ་སོགས་པ་དེ་འདྲའི་སྒོམ་པ་ནི་སྒོམ་ཡག་གི་ནི་སྒོམ་བྱའི་དམིགས་པ་དེ་ལ་དེ་འདྲ་ཅིག་མང་པོ་གསུངས་ཡོད་རེད། ད་སྒོམ་རྟེན་དམིགས་རྟེན་ད་དེ་ལ་ཡང་ག་འདྲ་ཞིག་དགོས་ཀྱི་རེད་ཟེར་ན། སྐུ་དེ་དམིགས་རྟེན་བཟུང་བྱས་ད། ཐོག་མར་སྒོམ་རྒྱག་མཁན་ཅིག་ན་སྒོམ་བྱའི་ག་རེ་ཟེར་ཕ་གི་དམིགས་རྟེན་དེ་འཚོལ་དགོས་ཀྱི་ཡོད་རེད་བ། འཚོལ་ས་གི་སྐུ་དེ་ཨ་ནི་མིག་གིས་ཡག་པོ་མཇལ། ཨ་ནི་གསུང་དེ་ཚོ་ཡིན་ན་གསུང་སྒྲ་དག་གཙང་གསུམ་དེ་ཚོ་ཨ་མཆོག་ཡག་པོ་ཞིག་ཉན། འོ་ད་དེ་ལ་དམིགས་པ་གཏད་ནས་གཙོ་བོ་སྒོམ་རྒྱག་ཡ་དེ་ཡིད་ཀྱི་ཡིད་བློ་སྒོམ་གྱི་ཡོད་རེད་བ། ཕྱི་རོལ་གྱི་ནི་དམིགས་གཏད་ནས་ལྷ་སྐུ་འདྲ་བོ་དང་ཅིག་ལྷ་ཡི་ཕྱག་མཚན་དེ་ཚོ་ལ་དམིགས་ཏག་ཏག་བ་སྒོམ་བསྡད་ཡ་དེ་ཧར་སྒོམ་ཟེར་གི་རེད། དེ་སྒོམ་ཡོང་གི་མ་རེད། ག་རེ་བྱས་ཟེར་ན། སྒོམ་ཟེར་ཡ་དེ་ཞི་གནས་ཟེར་ཡ་དང་སྒོམ་ཟེར་ཡ་ཚོ་ཁོ་ད་ཁོ་ཤེས་པ་ཡུལ་ལ་འཇུག་ཚུལ་གྱི་ཐ་སྙད་དེ་བཏགས་རེད་བ། ཕྱི་རོལ་གྱི་སེམས་ཕྱི་རོལ་ལ་འཕྲོ་བ་དེ་ལ་ཕར་བཅད་ནས་སེམས་དམིགས་པ་ལ་ཡང་དག་པར་འཇུག་པ་དེ་འདྲ་ཅིག་ལ་ཡང་ཞི་བར་གནས་པ་དང་དམིགས་པ་དེ་ལ་བརྟེན་ནས་ནི་ཡང་ཡང་འདྲིས་པར་བྱེད་པ་ལ་སྒོམ་ཟེར་གྱི་ཡོད་རེད་བ། ད་དམིགས་གཏད་བསྡད་པ་ཡིན་ན། མིག་གི་ཤེས་པ་དང་སྒོ་ལྔའི་ཤེས་པ་དེ་ཚོ་ཨ་ནི་ཁ་ཕྱི་བལྟས་ཀྱི་ཤེས་པ་སོང་ཙང་སེམས་ཕྱི་རོལ་ལ་འཕྲོ་བསྡད་པ་རེད། དེ་འདྲ་སོང་ཙང་ནི་མིག་ཤེས་ཀྱིས་མིག་ལྟ་བ་ཡིན་ན་མིག་ལྟ་བསྡད་པའི་བློ་དེ་སྒོམ་མ་རེད། སྒོམ་ཡག་དེ་ག་འདྲས་སྒོམ་ཟེར་ན་མིག་གིས་ནི་སངས་རྒྱས་ཀྱི་སྐུ་དང་ཅིག་སྐུ་གཟི་བརྗིད་དང་ལྡན་པ་འོད་དང་ལྡན་པ་དེ་འདྲ་ཅིག་ལ་ཡང་མིག་གིས་ལྟ། སྐུ་གི་ཕྱག་མཚན་ག་འདྲས་འདུག་ཁ་དོག་ག་འདྲས་འདུག་དབྱིབས་ག་འདྲས་འདུག་བཞུགས་སྟངས་ག་འདྲས་འདུག་དེ་ཚོ་ཕར་ཡག་པོ་ཞིག་མཇལ། མཇལ་བ་དེ་ཡིད་ཀྱི་བསམ་བློ་གི་དྲན་པས་ཡང་ཡང་དྲན་གསོ་ནས་འདི་འདྲས་འདི་འདྲས་འདུག་འདི་འདྲས་འདི་འདྲས་འདུག་བསམ་པའི་གི་དྲན་པ་དེ་ཡང་། དྲན་པས་ཡང་ཡང་ཡིད་ལ་བྱེད་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་བློ་ལ་ཡ་གཅིག་དོན་སྤྱི་ཤར་བསྡད་ཀྱི་རེད་བ། སངས་རྒྱས་སྐུ་ཡིན་ན་འདྲ་གསུང་ཐུགས་ཡིན་ན་འདྲ་ག་འདྲ་ཡིན་ན་དེ་དོན་སྤྱི་ཤར་བསྡད་པ་དེ་ལ་དམིགས་པ་གཏད་བྱས་ཨ་ནི་ཡིད་ངོ་ལ་འཆར་བའི་གི་སྐུ་ཡི་འདྲ་རིས་དེ་ལ་ཡ་དམིགས་པ་གཏད་བྱས་འཇུག་དགོས་ཀྱི་མ་གཏོགས་མིག་གི་གཟུགས་ལ་ལྟ་བ་ནང་བཞིན་ལྟ་བསྡད་པ་ཡིན་ན་ཡོང་གི་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཡིད་ངོ་ལ་འཆར་བའི་སངས་རྒྱས་ཀྱི་སྐུ་གཟུགས་དེ་ལ་ཡ། ཨ་ནི་བློ་ཡིས་དཔྱད་ནས་དེ་ལ་འཇུག་དགོས་རེད། ད་འདི་གི་ཁུངས་ག་རེ་ཡོད་རེད་ཟེར་ན་མདོ་ཏིང་ངེ་འཛིན་རྒྱལ་པོའི་སྐབས་སུ་རེད་བ། ཏིང་ངེ་འཛིན་རྒྱལ་པོའི་སྐབས་སུ་ཨ་ནི་དམིགས་རྟེན་སངས་རྒྱས་ཀྱི་སྐུ་དང་དེ་ཚོ་བཞག་དགོས་ཡ་དེ་དེ་འདྲ་གསུངས་འདུག་བ། གསེར་གྱི་ཁ་དོག་ལྟ་བུ་སྐུ་ལུས་ཀྱིས། འཇིག་རྟེན་མགོན་པོ་ཀུན་ཏུ་མཛེས་པ་སྟེ། འཇིག་རྟེན་མགོན་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གཟུགས་དེ་ཚོ་གསེར་བཙོ་མ་ནང་བཞིན་མདངས་དང་ལྡན་པ་གཟི་བརྗིད་དང་ལྡན་པ། འོ་དེ་འདྲས་ཅིག་ལ་ཡ་དམིགས་པ་བཅད་ནས་དམིགས་པ་བཅད་ཡ་དེ་མིག་གིས་ལྟ་ཨ་ནི་ཡིད་ངོ་ལ་ཡ། ཡིད་ལ་བྱེད་པ་ཟེར་ཡ་དེ་སྤྱིར་བཏང་སེམས་བྱུང་ཅིག་རེད། རེད་བ། ང་ཚོ་སེམས་བྱུང་51ནང་ལ་ཡ་ཨ་ནི་སེམས་ཀྱི་ས་མང་དེ་ལ་ཡ་ཚོར་བ་འདུ་ཤེས་སེམས་པ་ཡིད་ལ་བྱེད་པ་རིག་པ་ལྔ་ཡོད་རེད་བ། ཡིད་ལ་བྱེད་པ་ཟེར་མཁན་དེ་སེམས་བྱུང་ཅིག་རེད་དེ་ཁོ་བྱེད་ལས་ག་རེ་ཡོད་རེད་ཟེར་ན། ཁོ་གཙོ་བོ་བྱེད་ལས་དེ་གཙོ་སེམས་ཡུལ་ལ་ཕར་ཨ་ནི་འཇུག་བཅུག་མཁན་གྱི་སེམས་བྱུང་ཅིག་རེད། སེམས་བྱུང་51དང་སེམས་བྱུང་མངོན་པ་མཛོད་ཡིན་ན་སེམས་བྱུང་46བཤད་ཀྱི་རེད། དོན་ཚང་མ་ལོ་བྱེད་ལས་མི་འདྲ་བ་རྐྱང་རྐྱང་རེད་བ། ཁོ་ངོ་བོ་གསལ་རིག་ཙམ་རེད་དེ། བྱེད་ལས་མི་འདྲ་བའི་དབང་གིས་སེམས་བྱུང་གི་གྲངས་ཀ་མང་པོ་བཤད་དགོས་རེད་བ། དེའི་ནང་ལོགས་ནས་ཡིད་ལ་བྱེད་པ་ཟེར། ཡིད་ལ་བྱེད་པ་ཟེར་མཁན་དེ་ཡིད་ལ་བྱེད་སྟངས་ག་རེ་ཟེར་ན། ད་ལྟ་ནི་སངས་རྒྱས་ཀྱི་སྐུ་དང་ཕྱག་མཚན་དང་ནི་གསུང་གཟུངས་སྔགས་དང་དེ་ཚོ་མ་བརྗེད་པ་བྱས་ནས་ཡར་དྲན་པར་བསྐུལ་ཡག་གི་ཨ་ནི་ཡུལ་ཅན་ཡིད་ཀྱི་རྣམ་པར་ཤེས་པ་དེ་ཨ་ནི་ཕ་གིའི་དམིགས་བྱའི་ཡུལ་ལ་ཕར་འཇུག་བཅུག་མཁན་དེ་ལ་ཡང་ཡིད་ལ་བྱེད་པ་ཟེར་བ་རེད། སེམས་བྱུང་དེ་གི་སྐུལ་མ་བཏང་ནས་ནི་གཙོ་སེམས་ཕ་གིའི་དམིགས་རྟེན་ལ་ཡང་འཇུག་བཅུག་ཡག་དེ་རེད་བ། འོ་འཇིག་རྟེན་མགོན་པོ་དེ་འདྲས་ཀྱི་སངས་རྒྱས་ཀྱི་སྐུ་གཟུགས་དེ་ལ་ཡང་དམིགས་པ་གཏད་ནས་དམིགས་པ་དེ་ལ་གང་གིས་སེམས་འཇུག་པ་ཟེར་དུས་ཙང་འཇུག་པར་བྱེད་མཁན་དེ་ཡིད་ལ་བྱེད་པ་དེ་རེད་བ། ཡིད་ལ་བྱེད་པ་དེ་གིས་བསྐུལ་ནས་ཨ་ནི་གཙོ་སེམས་ཕར་འཇུག་པ་དེ་ལ་དེ་འདྲའི་གི་ནི་སེམས་གཏད་པའི་བྱང་ཆུབ་སེམས་དཔའ་དེ་ཚོ་མཉམ་པར་བཞག་པ་ཟེར་གི་རེད། མཉམ་པར་བཞག་ས་དེ་བཞག་བྱ་དེ་ཕ་གིའི་དམིགས་རྟེན་དེ་རེད། བཞག་མཁན་དེ་ཡིད་ཀྱི་བློ་དེ་བྱས། དེ་ལས་ཕར་བསྐུལ་མཁན་དེ་ཡིད་ལ་བྱེད་པ་བྱས། བཞག་མཁན་དེ་རང་གི་ད་གཙོ་སེམས་དེ་རེད་བ། འོ་དེ་འདྲ་ཅིག་ལ་ཡ་ཨ་ནི་དམིགས་པ་དེ་འདྲ་ཅིག་གསུང་གི་འདུག་བ། ད་དམིགས་པ་དེ་འདྲ་ཅིག་ལ་ཡ་སོ་སོ་གི་ནི་དམིགས་པ་བཙལ་ནས། དམིགས་པ་དེ་གཏན་འབེབས་བྱས་ཚར་སོང་ན་ག་དུས་སྒོམ་ན་དེ་རང་སྒོམ་བཞག་དགོས་རེད། སྤྱིར་བཏང་སྒོམ་ཟེར་དེ་ཁོ་ལ་གོམས་འདྲིས་བྱེད་ཡ་ཆེད་དུ་རེད་བ། དེ་རིང་དམིགས་པ་གཞན་པ་གཅིག་བྱས། སང་ཉིན་དམིགས་པ་དེ་རིང་སྤྱན་རས་གཟིགས་སྐུ་འདྲ་ཞིག་སྒོམ། སང་ཉིན་འཇམ་དཔལ་དབྱངས་སྐུ་འདྲ་ཞིག་སྒོམ། གནངས་ཉིན་རྗེ་བཙུན་སྒྲོལ་མའི་སྐུ་འདྲ་ཞིག་སྒོམ། གཞེས་ཉིན་ཡང་སྐུ་གཞན་པ་གཅིག་སྒོམ་བསྡད་པ་ཡིན་ན་དམིགས་པ་འཁྲུག་འགྲོ་གི་རེད། བྱས་ཙང་དང་པོ་དམིགས་པ་དེ་སོ་སོ་ལ་བློ་ལ་བདེ་པོ་གཅིག་དང་ཡིད་ངོ་ལ་འཆར་བདེ་བ་ཅིག་འཚོལ། འཚོལ་བདེ་བ་དེ་ག་དུས་ཡིན་ན་དེའི་སྒང་ལ་བཞག་བཞག་པ་ཡིན་ན་ཨ་ནི་དམིགས་པ་བརྟན་པོ་དང་། མྱུར་པོ་སེམས་རྩེ་གཅིག་པ་སྒྲུབ་ཡ་ལ་ཡང་དགེ་མཚན་ཡོད་རེད། དམིགས་པ་ཡང་ཡང་བརྗེད་བསྡད་པ་ཡིན་ན་ཨ་ནི་ཡོང་གི་ཡོད་མ་རེད། འོ་དེ་འདྲ་སོང་ཙང་། གཏན་ལ་ཕབ་བཞག་རྒྱུ་གི་དམིགས་པ་དེ་མ་བརྗེད་པ་ཡིན་ན་ཡག་པོ་ཡོད་རེད། གཞུང་ནང་ལ་ཡང་ད་དེ་ཚོ་གལ་ཆེན་པོ་བྱས་ནས་གསུང་གི་ཡོད་རེད། ད་སྒོམ་བྱེད་ཀྱི་བློ་དེ། དམིགས་པ་དེ་ལ་གཏད་པའི་གི་སྒོམ་བྱེད་ཀྱི་བློ་དེ་ག་འདྲ་ཅིག་རེད་ཟེར་ན། ཨ་ནི་སོ་སོའི་རྒྱུད་ཀྱི་ཨ་ནི་རྣམ་ཤེས་ཚོགས་དྲུག་ནང་ནས་ཡིད་ཀྱི་ཤེས་པ། ཨ་ནི་ཕ་གིའི་དྲན་པ་དེ་ཤེས་བཞིན། དྲན་ཤེས་བཞིན་མཚུངས་ལྡན་དང་བཅས་པའི་གི་ད་དེའི་འཁོར་ལ་ཡང་སེམས་བྱུང་སྤྱིར་བཏང་ཡིད་ཀྱི་ཤེས་པ་དེ་གཙོ་སེམས་ཡིན་པའི་ཆ་ནས་སེམས་བྱུང་མང་པོ་ཡོད་རེད་བ། ཚོར་བ་འདུ་ཤེས་སེམས་པ་ཡིད་ལ་བྱེད་པ་རིག་པ་ལྔ་འདུག་བ། དེའི་སྒང་ལ་ཁྱད་པར་དུ་དྲན་པ་དེ་ཤེས་བཞིན་དགོས་ཀྱི་ཡོད་རེད། དྲན་པས་ག་རེ་ལས་ཀ་བྱེད་དགོས་ཟེར་ན། དྲན་པས་ཨ་ནི་གང་ལ་དམིགས་པ་གཏད་བཞག་རྒྱུ་གི་སྐུ་ཡི་དབྱིབས་དང་ཁ་དོག་ལ་སོགས་པ་དེ་མི་བརྗེད་པ་འཛིན་མཁན་དེ་ལ་ཡང་དྲན་པ་ཟེར་གྱི་རེད། ཤེས་བཞིན་ཟེར་དུས་ཙང་རང་གི་སེམས་དེ་གང་ལ་དྲན་པས་གཏན་ལ་ཕབ་བཞག་རྒྱུ་དམིགས་པ་དེ་གང་ལ་བསྡད་ཀྱི་འདུག་མི་འདུག་དཔྱད་པ་བྱེད་མཁན་བྱ་ར་བྱེད་མཁན། འོ་དེ་ལ་ཡང་ཤེས་བཞིན་ཟེར་གྱི་རེད། ཤེས་བཞིན་དུ་ཨ་ནི་ཁོ་ལ་འཇུག་གི་མི་འདུག་ན་འཇུག་བཅུག་ཡིད་ལ་བྱས་ནས་ཡང་འཇུག་བཅུག་འཇུག་གི་འདུག་ན་དེ་ག་གང་རང་སོར་བཞག་བཅུག་མཁན་སྦྱོར་བ་དེ་གི་སེམས་བྱུང་དེའི་མིང་ལ་ཡང་ཤེས་བཞིན་ཟེར། འོ་དེ་འདྲ་གི་དྲན་ཤེས་བཞིན་མཚུངས་ལྡན་དང་བཅས་པའི་གི་ཡིད་ཀྱི་རྣམ་པར་ཤེས་པ་དེ་རེད་མ་གཏོགས་སྒོ་ལྔའི་ཤེས་པ་དེ་ཚོ་མ་རེད། ད་ཅི་གང་ལ་ཞུས་པ་དེ་བྱས། ད། འོ་དེ་རེད་བ། སེམས་རྩེ་གཅིག་པའི་ཞི་གནས་དང་ཏིང་ངེ་འཛིན་ནི་ཡིད་ཀྱི་ཤེས་པ་ལ་འགྲོ་གི་ཡོད་ཙང་ཨ་ནི་སྒོ་ལྔའི་ཤེས་པ་དེ་ཚོ་ཡིད་ཀྱི་ཤེས་པ་མ་རེད་བ། སེམས་ཕྱི་རོལ་དུ་གཡེང་བ་དང་འཕྲོ་བ་ལ་སོགས་པ་ཉོན་མོངས་ཅན་གྱི་སེམས་དང་བྱིང་བ་དང་རྒོད་པ་ད་དེ་ཚོ་ཚང་མ་ལོ་ཨ་ནི། དམིགས་པ་ལ་རྩེ་གཅིག་ཏུ་མི་གནས་མཁན་བྱེད་མཁན་གྱི་འགལ་རྐྱེན་བར་ཆད་དེ་ཚོ་ལ་ཨ་ནི་གཞུང་ནང་ནས་ཐ་སྙད་ག་རེ་བྱེད་དགོས་ཟེར་ན། སེམས་ཕྱི་རོལ་ལ་གཡེང་བསྡད་མཁན་དེ་ཚོ་ལ་ཡང་འཕྲོ་བ་དང་ཨ་ནི་དམིགས་པ་ག་རེ་ཟེར་དགོས་རེད། ཕྱི་རོལ་ལ་གཡེང་བའི་གི་ཨ་ནི་གཡེང་བཅུག་མཁན་གྱི་སེམས་དེ་ཚོ་སེམས་བྱུང་དེ་ཚོ་ལ་ཡང་འཕྲོ་བ་དང་རྒོད་པ་ཟེར་གྱི་རེད། ཡང་དམིགས་པ་ལ་གནས་བསྡད་པ་ཡིན་ན་ཨ་ནི་སེམས་མ་ག་རེ་ཟེར་དགོས་རེད། སེམས་ལ་ངར་ཆ་མེད་པ། དམིགས་པ་གསལ་པོ་མེད་པ། ཨ་ནི་གཉིད་དང་འདྲེས་བསྡད་པ། དེ་ཚོའི་མིང་ལ་ཡང་རྒོད་པ་དང་བྱིང་བ་ཟེར་གྱི་རེད། དེ་ཚོ་ཚང་མ་ལོ་ཡང་ངོ་བོ་སེམས་བྱུང་ལྡོག་པ་ཐ་དད་ཡིན་པ་ཡིན་ན་ཡང་བྱེད་ལས་ཆ་འདྲ་བ་ཅིག་གིས་ཨ་ནི་ཁོ་ཕྲ་རགས་དང་ཡུལ་ལ་འཇུག་ཡོང་དུས་ཙང་རིམ་པ་བྱས་ནས་འཇུག་ཚུལ་གྱི་དབང་གིས་ཨ་ནི་བྱིང་བ་དང་རྨུགས་པ་དང་ཨ་ནི་དེ་ག་ནང་བཞིན་གྱི་སེམས་ཕྱི་རོལ་གཡེང་བའི་ཆ་ནས་འཕྲོ་བ་དང་རྒོད་པ་དང་འོ་དེ་ཚོ་ཚང་མ་ལོ་སྒོམ་ཉམས་ལེན་དམིགས་པ་ལ་སེམས་མི་གནས་པ་བྱེད་མཁན་གྱི་འགལ་རྐྱེན་བར་ཆད་རེད། ད་དེ་ཚོ་ཕར་ལྡོག་དགོས་ཀྱི་རེད་བ། ད་དེ་འདྲ་ཨ་ནི་དྲན་ཤེས་བཞིན་དང་ལྷག་པར་དུ་སྒོམ་རྒྱག་མཁན་གྱི་སྒོམ་བྱེད་ཀྱི་བློ་དེ་ཡིད་ཀྱི་ཤེས་པ་རེད། ཡིད་ཀྱི་ཤེས་པ་དེ་ལ་ཡང་ཨ་ནི་ཡུལ་ལ་དཔྱད་པ་བྱེད་མཁན་གྱི་ཨ་ནི་ལྷག་མཐོང་དང་དམིགས་པ་ལ་རྩེ་གཅིག་ཏུ་འཇུག་པའི་གི་ཞི་གནས་གཉིས་ཡོད་རེད་བ། བྱས་ཙང་ཞི་གནས་ཀྱི་སྐབས་སུ་གཙོ་བོ་ཨ་ནི་ཏིང་ངེ་འཛིན། ཡུལ་ལ་དཔྱད་པ་མ་བྱས་པ་བྱས་རང་སོར་ཕར་ཨ་ནི་གང་ལ་དམིགས་པ་གཏད་པ་དེ་ལ་ཡང་ལྷད་མེད་བསྡད་མཁན་དེ་འདྲ་ཅིག་ལ་ཡང་ཏིང་ངེ་འཛིན་ཟེར་གྱི་རེད། རེད་བ། ད་ལྷག་མཐོང་ཟེར་དུས་ཙང་ཏིང་ངེ་འཛིན་དེའི་ངང་ནས་ཡུལ་གྱི་གནས་ལུགས་གང་ཡིན་པ་དེ་ངོ་འཕྲོད་ཡག་ཆེད་དུ་དཔྱད་པ་བྱས་ནས་ཨ་ནི་སྒྲུབ་བྱེད་ཀྱི་རིགས་པ་དང་ཤེས་བྱེད་ཀྱི་ལུང་དང་དེ་ཚོ་གི་རྒྱབ་རྟེན་འཚལ་ནས་དེ་ལ་ཡང་ངེས་ཤེས་རྙེད་ནས་ཐེ་ཚོམ་དང་ལོག་རྟོག་དེ་ཚོ་ཕར་བསལ་ནས་དེ་ལ་ཡང་ཚད་མས་ངེས་པ་རྙེད་ཡག་གི་ཆེད་དུ་དཔྱད་པ་བྱེད་མཁན་དེ་ལ་ཡང་ཨ་ནི་དཔྱད་པ་བྱས་པའི་གི་ནི་བྱུང་བའི་ཤེས་པ་དེ་ལ་ཡང་ལྷག་མཐོང་ཟེར་གྱི་ཡོད་རེད་བ། ལྷག་པར་དུ་མཐོང་བ། འོ་དེ་གཉིས་ཀྱི་ནང་ལོགས་ནས་ཞི་གནས་སྐབས་སུ་ད་རྩེ་གཅིག་པ་ཏིང་ངེ་འཛིན་གཙོ་ཆེ་བ་དང་ལྷག་མཐོང་སྐབས་སུ་ཤེས་རབ་གལ་ཆེ་བ་རེད། སྤྱིར་བཏང་ད་བི་གའི་གཉིས་ཀ་དགོས་ཀྱི་ཡོད་རེད། དེ་ཡིན་ནའི་གཙོ་ཆེ་ཆུང་དབང་དུ་བྱས་ན་དེ་འདྲ་གསུངས་འདུག་གཞུང་ནང་ལོགས་ནས། ད་དེ་ད་སྒོམ་གྱི་དབྱེ་བ་རེད། རེད་བ། ད་ ད་འོ་ན་སེམས་དམིགས་པ་ལ་གནས་པའི་སྒོམ་དེ་ལ་ཕར་ནང་གསེས་ཀྱི་དབྱེ་བ་ག་འདྲ་ཡོད་ཟེར་ན། སྤྱིར་བཏང་སྒོམ་ལ་མང་པོ་ཡོད་རེད་བ། བྱས་ཙང་ཕྱི་ནང་ཐུན་མོང་གི་སྒོམ་དེ་ལ་ཡང་ཐ་སྙད་ཀྱི་རྣམ་གཞག་མང་པོ་ཡོད་རེད་དེ། ད་ནང་པ་སངས་རྒྱས་པའི་གཞུང་ནང་ནས་བཀའ་བབས་ཀྱི་སྒོམ་གྱི་རྣམ་གཞག་བཤད་དུས་ཙང་། སེམས་རྩེ་གཅིག་པ་དམིགས་པ་ལ་གནད་དུ་བསྣུན་ནས་འཇུག་བསྡད་མཁན་གྱི་འཇོག་སྒོམ་ཟེར་གཅིག་བྱས། འཇོག་སྒོམ་ཟེར་དེ་དམིགས་པ་ལ་སེམས་བཞག་ནས་དེ་ལ་ཡང་མི་གཡེང་བ་བསྡད་མཁན་དེ་ལ་ཡང་འཇོག་སྒོམ་ཟེར་གྱི་ཡོད་རེད་བ། ད་ཨ་ནི་ཤེས་རབ་ཀྱི་དཔྱད་པ་བྱས་ནས་དཔྱད་པའི་དོན་ལ་ཡང་ཁོ་ཡིན་ལུགས་ཕུ་ཐག་ཆོད་ནས་དེ་ལ་ཡང་ཐེ་ཚོམ་དང་ཨ་ནི་ལོག་རྟོག་ཕར་བསལ་ནས་གནས་ལུགས་དངོས་སུ་རྟོགས་མཁན་དེ་ལ་ཡང་ཨ་ནི་དཔྱད་སྒོམ། དཔྱད་པ་བྱས་ནས་དེ་གི་ནི་དཔྱོད་བྱེད་ཀྱི་སྒོམ་དེ་ལ་ཡང་དཔྱད་སྒོམ་བྱེད། དེ་ག་ནང་བཞིན་གྱི་ཤར་སྒོམ། ཤར་སྒོམ་ཟེར་མཁན་དེ་ཨ་ནི་ཅིག་གང་བསྒོམ་བྱ་དེ་གི་ཡོན་ཏན་མཐོང་ནས་དེ་ལ་ཡང་ལྟ་ས་ལྟ་ས་ལྟ་ཡིད་ལ་བྱེད་མཐོང་ས་མཐོང་ས་དེ་འདྲ་ཅིག་ལ་ཡང་ཨ་ནི་ཤར་སྒོམ་ཟེར་གྱི་ཡོད་རེད་ཟེར་བ། འོ་དེ་ཡིད་ལ་ཤར་ནས་ཤར་ནས་སྒོམ་དེ་ལ་ཡང་ཤར་སྒོམ་ཟེར་གྱི་ཡོད་རེད། ད་དེ་ཚོ་ནི་སྒོམ་གྱི་དབྱེ་བ་དེ་ལ་ཡང་དེ་འདྲ་གསུང་གི་འདུག་བ། འོ་དེ་འདྲ་བྱས། ད་དེ་ག་ནང་བཞིན་གྱི་ཡང་ཨ་ནི་སྒོམ་གྱི་དབྱེ་བ་གཞན་པ་ག་རེ་ཡོད་རེད་ཟེར་ན། ཨ་ནི་མོས་པ་ཡིད་བྱེད་ཀྱི་སྒོམ་དང་དེ་ཁོ་ན་ཉིད་ཡིད་ལ་བྱེད་པའི་སྒོམ་ཟེར་གྱི་རེད། མོས་པ་ཡིད་བྱེད་སྒོམ་ཟེར་མཁན་དེ་དཔེར་ན་ང་ཚོ་ཨ་ནི་ལྷ་ཡི་རྣལ་འབྱོར་འདྲ་སྒོམ་དུས་ཙང་སོ་སོ་ཐ་མལ་པ་དེ་ཕར་དོར་བྱས་ཨ་ནི་ལྷ་སྐུ་དངོས་གནས་ཡིན་བསམ་ནས་སྒོམ་ཡག་སྦྱོར་བ། སོ་སོ་སྤྱན་རས་གཟིགས་ཀྱི་བཟླས་པ་འདྲ་བྱས་མ་ཎི་བགྲངས་སྤྱན་རས་གཟིགས་ཀྱི་སྒོམ་བཟླས་བྱེད་མཁན་ཡིན་ན། སོ་སོ་ཐ་མལ་པའི་གི་སྣང་བ་དེ་ཕར་དོར་བྱས་རང་སྤྱན་རས་གཟིགས་དངོས་གནས་ཡིན་བསམ་པའི་གི་ནི། ཡིད་ངོ་ལ་ཡང་སྤྱན་རས་གཟིགས་ཀྱི་ངོ་བོ་ཡང་སྐྱེས་ནས་སྒོམ་ཡག་སྦྱོར་བ་དེ་སོ་སོ་སྤྱན་རས་གཟིགས་ཨ་ནི་སངས་རྒྱས་ཀྱི་མཁྱེན་པའི་རང་གཟུགས་མ་རེད་དེ། དགོས་པའི་དབང་གིས་སངས་རྒྱས་ཀྱི་ནི་མཁྱེན་པ་སྤྱན་རས་གཟིགས་ཀྱི་ངོ་བོ་ཡང་སྐྱེས་ནས་སྒོམ་བསྡད་པ་དེ་ལ་ཡང་མོས་པའི་སྒོ་ནས་སྒོམ་པ། ད་ད་ལྟ་དེ་ནི་ཚུལ་ག་རེ་ཟེར་དགོས་རེད། ནི་ལྷ་སྒོམ་ཚུལ་སྒོ་ནས་རེད་བ། ཡང་མོས་པའི་སྒོ་ནས་སྒོམ་ཚུལ་གཞན་པ་ག་རེ་རེད་ཟེར་ན། ཨ་ནི་ཅིག་འདོད་ཆགས་ཤུགས་ཆེན་པོ་ཅིག་ཟས་གོས་གནས་མལ་ཨ་ནི་ལུས་ལོངས་སྤྱོད་དེ་ཚོ་ལ་ཆགས་ཀྱི་འདུག་ན། ཆགས་པ་དེ་འདོར་ཡག་ཆེད་དུ་གང་ལ་དམིགས་ནས་ཆགས་པ་སྐྱེ་སའི་གི་ཡུལ་གྱི་སྐྱོན་དུ་བལྟ་ནས། དེ་ལ་ཡང་ཉེས་དམིགས་དུ་བལྟ་ནས། ཨ་ནི་དེ་ལ་ཡང་ནི་ཅིག་མོས་པ་གི་སྐོར་ལ་སྐྱོན་དེ་མེད་པ་ཡིན་ན་ཡང་བློ་ངོ་ལ་ཡང་སྐྱོན་དུ་བལྟ་ནས་དེ་ལ་ཡང་ནི་ཉེས་དམིགས་བལྟ་ཡ་དེ་ལ་ཡང་མོས་པ་ཡིད་བྱེད་སྒོམ་པ་ཟེར་བ་རེད། ད་དེ་ཁོ་ན་ཡིད་བྱེད་སྒོམ་པ་ཟེར་དུས་ཙང་སྟོང་ཉིད་དང་མི་རྟག་པ་སྒོམ་ཡག་དེ་ཚོ་རེད། དེ་ཁོ་ན་དངོས་པོ་ཁོ་རང་སྐད་ཅིག་སྐད་ཅིག་འཇིག་པའི་གི་རང་བཞིན་སོང་ཙང་མི་རྟག་པ་ཟེར་གྱི་ཡོད་རེད་བ། ཨ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ་གཞན་ལ་བརྟེན་ནས་གྲུབ་བསྡད་པ་སོང་ཙང་ཨ་ནི་སྟོང་པ་ཉིད་ཟེར་གྱི་ཡོད་རེད་བ། འོ་དེ་འདྲའི་གི་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པ་དང་སྐད་ཅིག་སྐད་ཅིག་འཇིག་པའི་མི་རྟག་པ་དེ་དངོས་པོ་ཁོ་རང་གི་ཆོས་ཉིད་སོང་ཙང་དེ་ཁོ་ན་ཉིད་དངོས་པོ་ཁོ་རང་རང་བཞིན་དེ་སོང་ཙང་དེ་སྒོམ་པ་དེ་ལ་ཡང་ཨ་ནི་དེ་ཁོ་ན་ཉིད་ཡིད་ལ་བྱེད་པའི་སྒོམ་ཚུལ། འོ་དེ་འདྲའི་གི་ད་སྒོམ་གྱི་རྣམ་གྲངས་མང་པོ་འདུག་བ། ད་ད་ལྟ་གང་ལ་ཞུ་མགྱོགས་ཀྱི་སྒོམ་དེ་ཨ་ནི་སྒོམ་ཚུལ། ད་དངོས་གནས་ཀྱི་ད་སྒོམ་ཡོང་དུས་ཙང་སྒོམ་ཚུལ་ག་འདྲས་སེ་སྒོམ་དགོས་རེད་ཟེར་ན། དེ་ལ་ཡང་སྦྱོར་བ་དང་དངོས་གཞི་གཉིས་བྱས། སྦྱོར་བའི་སྐབས་སུ་ཨ་ནི་ལུས་ཀྱི་རྣམ་འགྱུར་དང་ཅིག་ལུས་ཀྱི་སྡོད་སྟངས་དང་དེ་ཚོའི་སྒོ་ནས་ལུས་རྣམ་སྣང་གི་ཆོས་བདུན་ལྡན་ཟེར་གྱི་ཡོད་རེད། ལུས་རྣམ་སྣང་ཟེར་ཡ་དེ་ཨ་ནི་སངས་རྒྱས་ཀྱི་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ལ་ཡང་སྐྱོན་ཐམས་ཅད་བྲལ་བ་ནས་སྐྱོན་མེད་རྐྱང་རྐྱང་རེད། ཅིག་དབང་པོ་མ་ཚང་བ་དང་ཡན་ལག་མ་ཚང་བ་དང་ཅིག་མཇལ་མི་འདུག་པ་དང་དེ་འདྲའི་ཉེས་པ་ཡོད་མ་རེད་དེ། ཡིན་ནའི་སྐུ་ཡི་ཉེས་སྐྱོན་དག་པའི་དག་ཆ་ནས་ནི་རྣམ་པ་བསྟན་བསྡད་པ་དེ་སངས་རྒྱས་རྣམ་པར་སྣང་མཛད་དེ་རེད། སངས་རྒྱས་རྣམ་པར་སྣང་མཛད་ཀྱི་བཞུགས་སྟངས་དང་སྐུ་ཡི་ཁ་དོག་དང་དེ་ཚོ་དཔེ་གཞན་ལྟ་བས་ཆོག་མི་ཤེས་པ་བྱུང་ཙང་ཨ་ནི་ང་རང་ཚོ་ཐ་མལ་པའི་སྒོམ་རྒྱག་མཁན་གང་ཟག་དེ་ཚོ་གིས་ཨ་ནི་སྐུ་ཡི་འདུག་སྟངས་དང་སྤྱོད་ལམ་དེ་ཚོ་སངས་རྒྱས་རྣམ་པར་སྣང་མཛད་ཀྱི་ཨ་ནི་བཞུགས་སྟངས་ནང་བཞིན་བྱས་ནས་རྐང་པ་རྡོ་རྗེ་སྐྱིལ་ཀྲུང་། ཨ་ནི་ལག་པ་གཉིས་མཉམ་བཞག་ཨ་ནི་སྒལ་ཚིགས་ཕར་བསྲང་པོ་བྱས། ཨ་ནི་དཔུང་པ་བྱ་རྒོད་ལྟར་མཉམ། མགྲིན་པ་ཅུང་ཟད་བཀུག་པ། མཆུ་སོ་རང་བབས་སུ་བཞག་པ། ལྕེ་རྩེ་གྱེན་ལ་བཅར་བ། མིག་སྣ་རྩེར་འཕགས་པ། འོ་འདི་ལུས་ཀྱི་རྣམ་སྣང་གི་ཨ་ནི་རྣམ་པར་སྣང་མཛད་ཀྱི་ཕྱག་མཚན་ནང་བཞིན་བྱས་ནས་སྡེ་ཚན་བདུན་བྱས། ད་འདིའི་སྒང་ལ་ནི་སྒོམ་རྒྱག་མཁན་རྣལ་འབྱོར་པ་དེ་གིས་ཅིག་སེམས་ལ་ཡང་རྣམ་རྟོག་དང་ཨ་ནི་དོགས་པ་མང་པོ་སླེབས་ཀྱི་འདུག་ན་དེ་ཞི་ཡག་གི་ཆེད་དུ་དབུགས་འབྱུང་རྔུབ་ཀྱི་རྣལ་འབྱོར་སྒོམ་དགོས་རེད། ད་དབུགས་འབྱུང་རྔུབ་ཀྱི་སྒོམ་ཚུལ་གྱི་རིམ་པ་དེ་ཡོང་གི་ཡོད་རེད། དབུགས་འབྱུང་རྔུབ་ཟེར་ཡ་དེ་སྒོམ་དངོས་གཞི་མ་རེད། དེ་སྒོམ་ལ་ཡང་འཇུག་ཡག་གི་ཐབས་ལམ་རེད། སོ་སོའི་རྒྱུད་ལ་ཡང་རྣམ་རྟོག་ཆགས་སྡང་གི་བསམ་བློ་མང་པོ་སྐྱེས་བསྡད་ན་ཆགས་སྡང་གི་བསམ་བློ་ཡོད་བཞིན་པའི་ངང་ནས་དམིགས་པ་ཕ་གིའི་ལྷ་སྐུ་དང་དེ་འདྲ་ལ་བརྟེན་ནས་དགེ་བའི་བློ་སྐྱེ་ཐུབ་ཀྱི་མ་རེད་བ། དེ་ཨ་ནི་ཡོང་ཡག་གི་ཆེད་དུ་དང་པོ་སེམས་མར་ཞི་འཇམ་བཟོ་ཡག་ཆེད་དུ་དམིགས་པ་དབུགས་ལ་བརྟེན་ནས་དབུགས་གཏོང་ལེན་བྱས་ནས་དབུགས་ཕར་གཏོང་ཚུར་རྔུབ་བྱས་ནས་དེ་ལ་དམིགས་པ་གཏད་དུས་སེམས་དེ་ལུང་མ་བསྟན་ཆགས་བསྡད་ཀྱི་རེད་བ། ད་ལུང་མ་བསྟན་གྱི་སེམས་ཞི་དུལ་ཆགས་སོང་ན་དེའི་སྟེང་ལ་ནི་དགེ་བའི་དམིགས་པ་ལ་ཡང་སྤོ་ནས་ཨ་ནི་སྒོམ་རྒྱག་པ་ཡིན་ན་དེ་འཇུག་བདེ་བ་སོང་ཙང་འོ་འདི་དམིགས་པའི་གི་ཁྱད་པར་བཞག་གི་འདུག་བ། ད་དེ་དབུགས་འབྱུང་རྔུབ་སྒོམ་ཚུལ་དེ་མངོན་པ་མཛོད་སྐབས་སུ་སློབ་དཔོན་དབྱིག་གཉེན་གྱི་མཛོད་གནས་དྲུག་པའི་སྐབས་སུ། དབུགས་སྔོན་དབུགས་འབྱུང་དྲན་པ་ནི། ཤེས་རབ་གསང་སྔགས་སྤྱོད་ཡུལ་ལ། འདོད་ལྡན་ཕྱེ་བས་མ་ཡིན་ནོ། གྲངས་ལ་སོགས་པ་རྣམ་པ་དྲུག་ད་དེ་ཕར་གྲངས་ཀ་རྒྱག་ཚུལ་དེ་དེ་འདྲའི་ཁྱད་ཆོས་དེ་འདྲ་ཡོད་རེད། འོ་ད་དེ་རྣམ་རྟོག་གལ་སྲིད་རྣམ་རྟོག་རགས་པ་དང་དེ་འདྲས་མེད་བསྡད་པ་ཡིན་ན་དབུགས་འབྱུང་རྔུབ་དེ་སྒོམ་དགོས་ཀྱི་ཡོད་མ་རེད། དབུགས་འབྱུང་རྔུབ་ཁོ་རང་ནི་སྒོམ་དངོས་གཞི་མ་རེད། ད་དངོས་གཞི་སྒོམ་པ་ལ་ནི་རྩེ་གཅིག་པའི་ཞི་གནས་སྒོམ་ཚུལ་དང་ལྷག་མཐོང་སྒོམ་ཚུལ་གཉིས་ཤོད་ཀྱི་འདུག་བ། ད་དེ་ཚོ་གི་ཤེས་བྱེད་ཁུངས་ག་པར་ཡོད་རེད་ཟེར་ན། ནི་སློབ་དཔོན་ ལེགས་ལྡན་འབྱེད་ཀྱི་དབུ་མ་སྙིང་པོ་ནང་ལ་ཡ། དབུ་མ་སྙིང་པོ་ནང་ལ་ཡ་དེ་འདྲས་གསུངས་འདུག་བ། ཡིད་ཀྱི་གླང་པོ་ལོག་འགྲོ་བ། དམིགས་པའི་ཀ་བ་བརྟན་པོ་ལ། དྲན་པའི་ཐག་པས་ངེས་བཅིངས་ཏེ། ཤེས་རབ་ལྕགས་ཀྱུས་རི་མོའང་བྱ། ད་འདིར་ངས་ད་ལྟ་དེ་པ་ཝར་པོའིན་སྒང་ལ་བཞག་ཡག་གི་བི་གི་དཔེ་རིས་དེ་ནམ་རྒྱུན་ང་ཚོ་ཨ་ནི་ཏིང་ངེ་འཛིན་གྱི་ཏིང་འཛིན་དཔེ་རིས་ཟེར་གི་རེད། དེ་ལ་ཡ། སྒོམ་པ་དང་ཨ་ནི་ཞི་གནས་སྒོམ་སའི་གི་གནས་དང་དེ་འདྲ་ལ་ཡ་དཔེ་རིས་དེ་བཞག་བཞག་གི་རེད། འོན་ཏེ་དཔེ་རིས་དེ་ལ་ཡ་ཨ་ནི་ག་འདྲ་ཡོད་རེད་ཟེར་ན། དེ་ལམ་གྱི་ཁུག་པ་དྲུག་བྱས། ཨ་ནི་རྣལ་འབྱོར་པ་དགེ་སློང་ཞིག་འདུག་བ། དེ་ཨ་ནི་ཞི་གནས་སྒོམ་མཁན་གྱི་རྣལ་འབྱོར་པ་དེ་རེད། དེ་ད་དཔེ་རིས་བྲིས་དུས་མི་གཅིག་རབ་བྱུང་གི་རྣམ་པ་བྲིས་བསྡད་འདུག་བ། འོ་ན་རབ་བྱུང་རྣལ་འབྱོར་པ་དེ་གིས་ཐབས་ལམ་དགུ་ཡི་ཐོག་ནས་ཨ་ནི་སེམས་དམིགས་པ་ལ་གནས་ཡག་གི་ཐབས་ལམ་ལ་འཇུག་གི་རེད། ད་དེ་གི་མདུན་ལ་ཡང་འགྲོ་བསྡད་མཁན་གྱི་ད་མི་གི་རྣལ་འབྱོར་པ་དེ་གི་མདུན་ལ་ཡང་འགྲོ་བསྡད་མཁན་གྱི་གླང་པོ་ཆེ་ཞིག་འདུག་བ། ད་དེ་ནང་ལ་དཔེ་རིས་དེ་ནང་ལ་ཡང་གླང་པོ་ཆེ་འཐེན་ཐོག་འགྲོ་བ་ཞིག་འདུག་བ། དེ་གླང་པོ་ཆེ་དེ་ཨ་ནི་གླང་ཆེན་ཤིན་ཏུ་གདུག་རྩུབ་ཅན་གྱི་གླང་ཆེན་སྨྱོན་པ། དེ་ང་རང་ཚོ་གི་སེམས་ལ་དཔེ་བྱ་དགོས་རེད། སེམས་དེ་མ་འདུལ་བའི་གླང་ཆེན་སྨྱོན་པ་ནང་བཞིན་རེད། དེ་ཁ་དོག་ནག་པོ་དེ་སེམས་ལ་ཡ་ཨ་ནི་ཆགས་སྡང་ལ་སོགས་པའི་གི་ཉེས་པ་ཉེས་ལྟུང་དེ་ཚོ་ཁུར་བའི་དཔེ་རིས་དེ་བཞག་ཡོད་རེད། ཨ་ནི་མདུན་ལ་འགྲོ་བསྡད་མཁན་གྱི་སྤྲེའུ་དེ་སེམས་རྒོད་པ་ཕྱི་རོལ་གྱི་འདོད་ཡོན་ལ་ཨ་ནི་གཡེང་འགྲོ་མཁན་གྱི་བསྡད་ཚུགས་མེད་པའི་ཨ་ནི་སྤྲེའུ་ནང་བཞིན་ཞིག་རེད། དེ་དཔེ་རིས་དེ་བཞག་དགོས་རེད། ད་རྣལ་འབྱོར་པ་དེ་ཁོ་རང་རྒྱབ་ལོགས་ཀྱི་ཁང་པ་དེ་སྒོམ་རྒྱག་སའི་སྒོམ་ཁང་། ད་ཅི་ཨ་ནི་སྒོམ་རྒྱག་སའི་ཁང་པ་ཅིག་ལ་སྒོམ་དགོས་ཡོད་རེད་བ། འོ་དེ་སྒོམ་ཁང་དེ་དཔེ་མཚོན་བྱས། ད་རྣལ་འབྱོར་པ་དེ་ལག་པ་ལ་ཡ་ཨ་ནི་ལྕགས་ཀྱུ་དང་ཞགས་པ་ཅིག་ཡོད་རེད། དེ་ད་ལྟ་དཔེར་ནང་ལ་གསལ་པོ་མཐོང་མི་འདུག་བ། འོ་དེ་ལྕགས་ཀྱུ་དེ་ཤེས་བཞིན། རང་གི་སེམས་དགེ་བ་ལ་འཇུག་གི་འདུག་མི་འདུག་བརྟག་དཔྱད་བྱེད་མཁན་གྱི་ཤེས་བཞིན་གྱི་མཚོན་དོན་དང་། ཞགས་པ་དེ་དམིགས་པ་མི་བརྗེད་པར་འཛིན་པའི་དྲན་པའི་གི་དཔེ་རིས་རེད། འོ་ད་དེ་འདྲ་གི་ནི་སེམས་དམིགས་པ་ལ་གནས་པའི་ཐབས་དགུ། ནས་ལམ་གྱི་ཁུག་པ་དྲུག་དེ་ཨ་ནི་སྟོབས་དྲུག། འོ་དེ་འདྲ་སེམས་དམིགས་པ་ལ་གནས་པའི་ཐབས་དགུ་དང་སྟོབས་དྲུག་དང་ཡིད་བྱེད་བཞིའི་སྒོ་ནས་ནི་སེམས་དམིགས་པ་ལ་གནས་པའི་འཇུག་སྟངས་ཀྱི་རིམ་པ་དེ་གསུང་གི་རེད། དེ་གི་ཤེས་བྱེད་ཁུངས་དེ་སྤྱིར་བཏང་མདོ་ནང་ལ་ཡོད་རེད་དེ། ད་གསལ་ཤོས་འདྲ་བོ་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱི་དབུ་མ་སྙིང་པོ་ནང་འདུག་བ། ད་ལྟ་ཚིག་འདི་ནང་ཁྱོད་རང་ཚོ་དེ་རྩོམ་ཤོག་སྒང་འདུག་བ། ཡིད་ཀྱི་གླང་པོ་ལོག་འགྲོ་བ་ཟེར་དུས་ཙང་ང་རང་ཚོ་ཐ་མལ་པའི་ཡིད་དེ་གླང་ཆེན་ལམ་ལོག་པ་ལ་འགྲོ་མཁན་གྱི་སྨྱོན་པ་ལ་དཔེ་བྱ། ཨ་ནི་དམིགས་པའི་ཀ་བ་ཟེར་དུས་ཙང་ད་ཅི་སྒོམ་གྱི་དམིགས་པ་འཚོལ་དམིགས་རྟེན་འཚོལ་ཡ་སྦྱོར་བ་དེ། ཨ་ནི་གླང་ཆེན་ཀ་བ་མཁྲེགས་པོ་གཅིག་ལ་ཡ་བཏགས་བཞག་ན་གླང་ཆེན་གྱི་ཨ་ནི་མགོ་ལོག་བརྫི་ས་འགྲོ་གི་མ་རེད་བ། འོ་དེ་གི་ཨ་ནི་དམིགས་པ་དེ་ཀ་བ་ལ་དཔེ་བྱ། ཀ་བ་དེ་ཡང་བརྟན་པོ་འགྱུར་བ་མེད་པ་ཅིག་ལ། ཨ་ནི་ད་ལྟ་ཕྱག་ལ་བཟུང་ཀྱོག་གི་ཨ་ནི་ཞགས་པ་དེ་དྲན་པ་ཁ་ས་པའི་དྲན་པ་ལ་དཔེ་བྱ། དྲན་པས་ཨ་ནི་སེམས་དགེ་བའི་དམིགས་པ་ལ་ཕར་བཏགས་བཞག་དུས་ཙང་། གླང་ཆེན་བཏགས་ཡག་གི་ལྕགས་ཐག་དང་ཞགས་པ་དེ་ཚོ་བཏགས་བཞག་ན་གླང་ཆེན་ཕར་འགྲོ་བཅུག་གི་མ་རེད་བ། ད་གླང་ཆེན་ཨ་ནི་ཁ་མ་ཉན་མཁན་དེ་ཁ་ལོ་བཏང་ཡག་ལ་གླང་ཆེན་ཞོན་མཁན་ཚོ་གི་ལག་པ་ལ་ལྕགས་ཀྱུ་འཁྱེར་འདུག་བ། དེ་གི་ལྕགས་ཀྱུ་དེ་གི་ནི་ཨམ་ཅོག་དང་དུ་བ་བཙུགས་འདུག་ཁོ་ག་པར་ཡིན་ན་དེ་ན་འགྲོ་ཆོག་འདུག་བ། འོ་དེ་འདྲས་གི་ད་དྲན་ཤེས་གཉིས་ཀྱིས་ཨ་ནི་སེམས་བསྐུལ་ནས་ཨ་ནི་མ་རུང་བ་དེ་ལ་ཕར་ལྡོག་ནས་ཨ་ནི་སེམས་དྲན་པའི་དམིགས་པ་ལ་ཡར་འཇུག་ཡག་དེ་ཐབས་ལམ་དེ་རེད་གསུངས་པ་རེད། གླང་པོ་ཆེ་གི་ཁ་དོག་དང་ཨ་ནི་དེ་གི་མཚོན་དོན་དེ་ག་དེ་འདྲས་བྱེད་རེད་བ། ད་དང་པོ་ཨ་ནི་སེམས་དམིགས་པ་ལ་གནས་པའི་ཐབས་དགུ་ནང་ལོགས་ནས་དང་པོ་དེ་དེ་རེད། སེམས་ནང་དུ་འཇོག་པ་ཟེར་གི་འདུག་བ། སེམས་ནང་དུ་འཇོག་ཟེར་ཡ་དེ་སེམས་ཕྱི་རོལ་གྱི་གཡེང་བ་དེ་ལས་ཕར་བཀྲོལ་ནས་སེམས་དགེ་བའི་དམིགས་པ་ལ་ནང་དུ་བཞག་ཡག་གི་ཨ་ནི་དང་པོ་གི་ཨ་ནི་རིམ་པ་དང་པོ་དེ་ལ་ཡ་སེམས་ནང་དུ་འཇོག་པ། སེམས་ནང་དུ་འཇོག་པའི་གནས་སྐབས་སུ། འོ་རེད། ད་སེམས་ནང་དུ་འཇོག་པ་བྱེད། ད་སེམས་ནང་དུ་འཇོག་པའི་གི་གནས་སྐབས་སུ་ག་རེ་ཡོད་རེད་ཟེར་ན། ཕྱི་རོལ་གྱི་དམིགས་པ་རེད་བ། སེམས་ཕྱི་རོལ་ལ་ནི་གཡེང་འགྲོ་ཡག་གི་དམིགས་པ་ལས་སེམས་ལོག་ནས་ཡང་དག་པར་ཚུར་བསྡུས་ནས་ནང་དུ་དམིགས་པ་ལ་གཏད་པའི་གནས་སྐབས་དེ་འདྲ་ཅིག་ལ་ཡང་སེམས་ཡང་དག་པར་འཇོག་པ། ད་ལྟ་གླང་ཆེན་དེ་རྒྱུག་ཤར་འཐེན་བྱས་རྒྱུག་འགྲོ་གི་འདུག་བ། དེ་སྤྲེའུ་གིས་ག་འདྲ་བྱས་ན་མི་ཆོག་རྣལ་འབྱོར་པ་དེ་དཔེ་ཐག་རིང་པོ་བྱས་ནས། དེ་ང་རང་ཚོ་ད་ལས་དང་པོ་བ་གི་ཨ་ནི་སེམས་ཉོན་མོངས་དབང་དུ་སོང་། ཨ་ནི་གང་ཟག་གི་སེམས་དབང་དུ་བསྡུ་མ་ཐུབ། འོ་དེ་འདྲས་ཀྱི་གནས་སྟངས་དེ་འདྲས་ཆགས་བསྡད་རེད། ད་དེ་ཚུར་བཀུག་པའི་གི་ཐབས་ལམ་དེ་ག་རེ་ཟེར་ན། ཨ་ནི་སེམས་ནང་དུ་བསྡུ། ནང་དུ་བསྡུ་ཡག་དེ་ཡང་ཨ་ནི་སྟོབས་དྲུག་གི་ནང་ལོགས་ནས་ཨ་ནི་སྟོབས་དང་པོ་རེད་བ། ཐོས་པའི་སྟོབས། ཐོས་པའི་སྟོབས་ཟེར་ཡག་དེ་ང་རང་ཚོ་ཨ་ནི་གདམས་ངག་ཐོས་པའི་གི་ཉན་ཤེས་དང་གསུང་རབ་ལ་ཡ་ཨ་ནི་བག་ཆགས་བཞག་པའི་གི་ཐོས་པ་ལ་བརྟེན་ནས་མ་གཏོགས་སོ་སོ་གི་བསམ་བྱུང་གི་འདི་ལ་ཡ་ད་གོམས་པ་ཡོད་མ་རེད། ཐོས་པའི་སྟོབས་ལ་བརྟེན་ནས་ཨ་ནི་སེམས་དམིགས་པ་ལ་གནས་པའི་ཐབས་དེ་དགོས་ཀྱི་རེད། ད་དེའི་འོག་ལ་ཨ་ནི་གཉིས་པ་དེ་དེ་ཡིན་པ། རྒྱུན་དུ་འཇོག་པ་རེད། རྒྱུན་དུ་འཇོག་པ། རྒྱུན་དུ་འཇོག་པ་ཟེར་ཡ་དེ་དང་པོ་སེམས་དམིགས་པ་ལ་གཏད་པའི་གི་ སེམས་དེ་མ་ཡེངས་པར་དམིགས་པ་ལ་རྒྱུན་གནས་ནས་ད་རྒྱུན་ཐུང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 ་མ་གཏོགས་ཁོ་རྒྱུན་རིང་པོ་ད་གནས་ཐུབ་ཡ་ཡོད་མ་རེད་དེ། དེ་རྒྱུན་མཐུད་ནས་གནས་ཡག་གི་གནས་ཕ་གིའི་སྦྱོར་བ་ལ་འཇུག་པའི་གནས་སྐབས་དེ་འདྲ་ཅིག་ལ་ཡང་རྒྱུན་དུ་འཇོག་པ་ཟེར་གྱི་རེད། རྒྱུན་དུ་འཇོག་པ་དེ་གནས་ཐུབ་ཡ་དེ་ག་རེ་ཟེར་ན་རང་ཉིད་ཀྱི་སྒོམ་སྟེ་དམིགས་པ་སྦྱངས་བྱས་ག་ལ་གང་འཚམ་བྱེད་དུས་ཙང་དེ་བསམ་པའི་སྟོབས་རེད་བ། ཐོས་པ་ལ་བརྟེན་ནས་བསམ་པ་འབྱུང་གི་རེད་བ། འོན་ཏེ་བསམ་པའི་སྟོབས་ལ་བརྟེན་ནས་ཡོང་གི་རེད། དམིགས་པ་ལ་རྒྱུན་ཡང་ཡང་བསམ་ནས་བསྐྱངས་པ་ལས་རྒྱུན་ཅུང་ཟད་མཐུད་ནུས་པའི་གནས་སྐབས་དེ་འདྲ་ཅིག་ལ་ཡང་གནས་སྐབས་དེ་གཉིས་པ་དེ་བྱས། ད་དེའི་འོག་ལ་ནི་གླན་ཏེ་འཇོག་པ་ཟེར་དེ་རེད་རེད་བ། གླན་ཏེ་འཇོག་པ་ཟེར་ཡ་དེ་ངེས་ཤེས་ཀྱི་དབང་གིས་སེམས་ཕྱི་རོལ་གྱི་གཡེང་བ་དེ་ཧ་གོ་ནས། ཤེས་ནས་དེ་ལས་ནི་སེམས་ཚུར་དམིགས་པ་ལ་ཚུར་འཇུག་བཅུག་ཡ་ཅིག་ཡོད་རེད་བ། དེ་འཇུག་པ་དེ་གི་ལ་ཐ་སྙད་དེ་ལ་ཡ་ཨ་ནི་ཐབས་དགུའི་ནང་ནས་གླན་ཏེ་འཇོག་པ་བྱེད། ད་དེ་ཚུར་འཇུག་ཡ་དེ་ག་རེ་བྱེད་དགོས་རེད་ཟེར་ན། དྲན་པའི་སྟོབས་ཀྱིས། དམིགས་པ་ཕ་གི་ཨ་ནི་གང་ལ་གཏན་ལ་ཕབ་བཞིན་རྒྱུ་དེ་ལ་ཡ་སེམས་ཀྱི་ཚུར་འཇུག་ཡོང་གི་འདུག་བ། དྲན་པའི་སྟོབས་ཀྱིས་ནི་གཡེང་བ་མ་བྱས་པར་གཡེང་བ་ལས་ཚུར་བསྡུས་ནས་དམིགས་པ་ལ་གཏད་བྱེད་དགོས་རེད། ད་དེའི་འོག་ལ་བཞི་པ་དེ་ཉེ་བར་འཇོག་པ་རེད་བ། འོ་དེ་རེད། ཉེ་བར་འཇོག་པ་ཟེར་དེ་རེད། ཉེ་བར་འཇོག་པ་དེ་དྲན་པས་དམིགས་པ་ལ་གཏད་བཞིན་རྒྱུ་དེ་ཕྱི་རོལ་དུ་གཡེང་བར་མི་བྱེད་པར་ཨ་ནི་སེམས་རྒྱ་ཆེན་པོ་གི་དམིགས་རྣམ་ལས་ཚུར་བསྡུས་ནས་ཨ་ནི་ཕྲ་བ་དང་ཡང་གོང་ནས་གོང་དུ་ཡང་ཨ་ནི་དམིགས་པ་དེ་ལས་ཕར་ཞིབ་ཕྲ་རུ་འཇུག་ཡག་གི་ཨ་ནི་ཐབས་ལམ་དེ་རེད། དེ་ཡང་ཨ་ནི་དྲན་པའི་གི་གཡེང་བ་ལས། གཡེང་བ་དེ་ལས་དྲན་པས་གཡེང་བ་དེ་ལས་ཚུར་བསྡུས་ནས་སེམས་བསྡུ་ཡག་གི་ཐབས་སྦྱོར་བ། ད་སྟོབས་དྲུག་ནང་ནས་ཨ་ནི་དྲན་པའི་སྟོབས་དེ་གིས་ཨ་ནི་ད་ལྟ་ཐབས་དགུའི་ནང་ནས་གཉིས་ལ་འཇུག་ཡོང་གི་འདུག་ད་ལྔ་པ་དེ་ནི་འདུ་བར་བྱེད་པ་ཟེར་དེ་རེད། འདུ་བར་བྱེད་པ་ཟེར་དེ་ཏིང་ངེ་འཛིན་གྱི་ཡོན་ཏན་བསམ་ནས་རེད་བ། དེ་རེད་བ། འོ་འདུ་བར་བྱེད་པ་དེ་ཏིང་ངེ་འཛིན་གྱི་ཡོན་ཏན་བསམ་ནས། ཨ་ནི་ཏིང་ངེ་འཛིན་ལ་ཡ་སྒོམ་ཡག་ལ་ཡ་དགའ་བདེ་སྤྲོ་བ་བསྟེན། ཨ་ནི་དེ་ཨ་ནི་ཤེས་བཞིན་གྱི་སྟོབས་ཀྱིས། ཤེས་བཞིན་གྱིས་ག་རེ་བྱེད་ག་ཟེར་ན། ཨ་ནི་ཕ་གི་བྱིང་རྒོད་དེ་ཚོ་ལ་སྐྱོན་དུ་མཐོང་། ཨ་ནི་ཏིང་ངེ་འཛིན་ལ་ཡོན་ཏན་མཐོང་། དེ་ལ་ཡ་ཨ་ནི་སྤྲོ་བས་འཇུག་ཡོང་གི་རེད་བ། ད་ད་ལྟ་དེ་ཨ་ནི་སྐབས་དེ་ལ་ཡ་དེ་འདུག་བ། ཕ་གི་དཔེ་རིས་ནང་ལ་ཨ་ནི་ད་ཅི་གླང་ཆེན་ནག་པོ་དེ་ཨ་ནི་ཉེས་སྐྱོན་མཐོང་དུ་བྱས། གླང་ཆེན་སྒང་ལ་རི་བོང་ཅིག་འདུག་བ། རི་བོང་དེ་ཨ་ནི་སེམས་དམིགས་པ་ལ་གནས་ནས་ཡང་གསལ་ཆ་དང་ངར་མེད་པའི་གི་ངར་ལ་ཡ་ངར་གནས་པ་ལ་ཡ་འགལ་རྐྱེན་གེགས་བྱེད་མཁན་གྱི་རྒོད་པ་ག་ས་བྱིང་བ་ཟེར་གྱི་རེད། བྱིང་བ། བྱིང་བ་དེ་ལ་ཡ་ཕྲ་རགས་གཉིས་ཡོད་རེད། དེ་ནི་རི་བོང་དེ་བྱིང་བ་ཕྲ་མོ་མཚོན་པ་བྱེད་ཀྱི་ཡོད་རེད། ད་དེ་ནི་སེམས་ཏིང་ངེ་འཛིན་ལ་འཇུག་བཞིན་པའི་གནས་སྐབས་སུ་དམིགས་པ་ལ་གནས་པ་ཡིན་ན་ཡང་ཕ་གི་གསལ་ཆ་དང་དྭངས་ཆ་མེད་པ་དེ་ནི་ཏིང་ངེ་འཛིན་ཉམས་རྟོགས་ཡོང་བསྡད་ཀྱི་ཡོད་རེད་བ། བྱས་ཙང་ཁོ་རི་བོང་དེ་གླང་པོ་ཆེ་གི་སྒང་ལ་ཐོག་ཁ་ལ་འཛེགས་བསྡད་ཀྱི་འདུག་སྒལ་པའི་སྒང་ལ་འཛེགས་བསྡད་ཀྱི་འདུག་སྤྲེའུ་དེ་རྒོད་པ་སོང་ཙང་ཁོ་གཉིས་ཉམས་རྟོགས་ཡོང་མ་རེད། རྒོད་པ་ཡིན་ན་ཨ་ནི་རྩེ་གཅིག་པའི་ཏིང་ངེ་འཛིན་ཡོང་མ་རེད། ཏིང་ངེ་འཛིན་ཡོང་དུས་ཙང་རྒོད་པ་དེ་ཕར་ལྡོག་འགྲོ་དགོས་རེད་བ། འོ་དེ་འདྲ་སོང་ཙང་ད་དེ་ཨ་ནི་སེམས་འདུལ་བའི་གནས་སྐབས་སུ་ད་ཞགས་པས་གླང་ཆེན་གྱི་སྐེ་ལ་ཐག་པ་བརྒྱབ། ཨ་ནི་ལྕགས་ཀྱུ་གིས་ཁོ་འཐེན་བྱས་རྣལ་འབྱོར་པ་དེ་གིས་ག་ལ་གང་འཚམ་བཀོལ་ཐུབ་ཀྱི་འདུག་བ། ད་དེ་ནང་བཞིན་ད་ཅི་རི་མོ་ཚང་མའི་ཟུར་ལ་ཡ་མེ་གི་མེ་རིས་ཅིག་འདུག་བ། མེ་རིས་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་རྩོལ་བ། ཕ་གི་སྒོམ་ལ་ཡ་ཨ་ནི་ཡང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 ་འབད་བརྩོན་བྱས་ནས་རྩོལ་བ་ཡོད་པ་རྩོལ་བ་མཚོན་གྱི་རེད། ད་ལས་དང་པོ་བས་དང་པོ་ནང་དུ་འཇོག་པའི་སྐབས་སུ་མེ་དེ་ཧ་ཅང་ཆེན་པོ་ཅིག་ཡོད་རེད། མེ་ཡི་གཟུགས་བརྙན་ཆེན་པོ་ཞིག་བྲིས་འདུག་དེ་ལ་རྩོལ་བ་ཤུགས་ཆེན་པོ་བསྟེན་དགོས་ཀྱི་རེད་བ། ང་ཚོ་ལམ་སྒོམ་དུས་ཙང་ལམ་སྒོམ་པའི་གནས་སྐབས་སུ་དང་པོ་ད་གོམས་པ་མེད་པ་དུ་གོམས་པ་བྱེད་ཡག་ལ་ཡ་འབད་རྩོལ་ཤུགས་ཆེན་པོ་དགོས་ཀྱི་རེད་བ། ད་དེ་ནས་ཡར་ཡར་ཡིན་དུས་མེ་དེ་རྩོལ་བ་ཡོད་པ་ཁ་ཤས་ལ་རྩོལ་བ་ཆུང་ལ་ཆུང་ལ་ནི་སྒང་ལ་སླེབས་སོང་ན་རྩོལ་བ་མེད་པ་ནས་གནས་སྐབས་འདྲ་སླེབས་ཡག་ཡོད་རེད། འོ་དེ་ད་འདུ་བར་བྱེད་པའི་གི་གནས་སྐབས་སུ་ཏིང་ངེ་འཛིན་གྱི་ཡོན་ཏན་བསམ་ནས་ནི་ཏིང་ངེ་འཛིན་ལ་དགའ་བ་དང་ཤེས་བཞིན་གྱི་སྟོབས་ཀྱིས་རྣམ་རྟོག་དང་ཉེ་ཉོན་དང་ཕར་འཕྲོ་བཅད་ནས་ནི་དེ་དང་ལྷན་ཅིག་ཏུ་འཇུག་མི་འཇུག་པ་དེ་ལ་ཡང་ནི་འདུ་བར་བྱེད་པ། ད་དེ་ནས་དྲུག་པ་དེ་ཞི་བར་བྱེད་པ་ཟེར་ཡ་འདུག་བ། ཞི་བར་བྱེད་པ་ཟེར་ཡ་དེ། རྣམ་གཡེང་ལ་སྐྱོན་དུ་བལྟས་ནས་ཏིང་ངེ་འཛིན་བསྒོམ་པ་ལ་མི་དགའ་བ་དེ་ཕར་ལྡོག་དེ་ཡང་ནི་ཤེས་བཞིན་གྱི་སྟོབས་ཀྱིས་ཡོང་གི་ཡོད་རེད། ད་དེ་ཚོ་དེའི་གནས་སྐབས་སུ་ནི་གླང་ཆེན་དེ་རྣལ་འབྱོར་པ་དེ་ག་པར་ཁྲིད་ཁྲིད་ཆགས་ཀྱི་འདུག་བ། ཁོ་མ་གི་རྒོད་པ། ཨ་ནི་སྤྲེའུ་དེ་གླང་ཆེན་གྱི་གཞུག་གུ་ལ་འཐམས་བསྡད་ཤག་ཁོ་སྣེ་ཁྲིད་འགྲོ་གི་མི་འདུག་གང་གི་ཨ་ནི་བྱིང་བ་དེ་ད་བྱིང་བ་ལྡོག་ཅེས་བྱིང་བ་སྐྱེ་ཡག་ལ་ཡ། དོགས་པ་ཡོང་གི་ཡོད་རེད་མ་གཏོགས་བྱིང་བ་དངོས་གནས་དེ་རི་བོང་དེ་མེད་པ་ཆགས་བསྡད་ཀྱི་འདུག་བ། འོན་ཏེ་བྱིང་བ་རགས་པ་ཐོན་སོང་ཕར་ལྡོག་པའི་གི་དཔེ་རིས་བཞག་དགོས་རེད། ད་དེ་འོག་ལ་ཡང་རྣམ་པར་ཞི་བར་བྱེད་པ་ཟེར་ཡ་དེ་རེད། རྣམ་པར་ཞི་བ་ཐ་སྙད་དེ་ལ་ཡང་རྣམ་པར་ཞི་བར་བྱེད་པ་དེ་ལ་ཨ་ནི་ཡོན་ཏན་གྱི་ཆ་ནས་ག་རེ་ཟེར་ན། རོ། ཆགས་སེམས་དང་ཡིད་མི་བདེ་བ་དང་ནི། དེ་ཚོ་སེམས་ཁྲོ་བའི་ཆ་ཤས་རེད། རྒོད་པའི་ཆ་ཤས་རེད། རྨུགས་པ་དང་གཉིད་ལ་སོགས་པ་དེ་ཨ་ནི་བྱིང་བའི་ཆ་ཤས་རེད་བ། འོ་དེ་ཚོ་ལས་ངེས་པར་མེད་པ་བྱས་ནས་ཕར་ཞི་ནས་ཨ་ནི། སེམས་དམིགས་པ་ལ་ཡ་ཡག་པོ་འཇུག་པའི་སྐབས་ཆགས་དེ་རེད། དེ་ནི་བརྩོན་འགྲུས་ཀྱི་སྟོབས་ཀྱིས་དགེ་བ་ལ་སྤྲོ་ཏིང་ངེ་འཛིན་གྱི་ཡོན་ཏན་ཐོག་ནས་རེད་བ། འོ་དེ་འདྲའི་སྐབས་ལ་ཨ་ནི་རྣལ་འབྱོར་པ་དེ་གི་ཞགས་པ་དང་ཕ་གི་ལྕགས་ཀྱུ་གི་ཁ་ལོ་བཏང་ཡག་དང་ནི་ཁྲིད་ཡག་གི་ཞགས་པ་དགོས་ཀྱི་མི་འདུག་བ། གླང་ཆེན་དེ་རང་སོ་ལ་ནི་རྣལ་འབྱོར་པ་དེ་གི་ཁོ་གང་ གཅོད་ཡ་རྗེས་སུ་ཡོང་འདུག་བ། དེ་ག་ནང་བཞིན་གྱི་སེམས་ཀྱི་ཕ་གི་ཁྲོ་བ་དང་རྒོད་པ་ལ་སོགས་པ་དེ་གི་མཚོན་དོན་སྤྲེའུ་དེ་དང་གླང་ཆེན་གཉིས་རྒྱང་བསྲིངས་ནས་བར་དུ་ལ་རྣལ་འབྱོར་པ་དེ་ཆོད་འགྲོ་གི་འདུག་བ། འོ་འདི་གི་དཔེ་རིས་དེ་གི་ད་རྟོགས་པ་ནི་ཚད་མཐོན་པོ་གནས་རིམ་བདུན་པ་སླེབས་དུས་ཙང་དེ་འདྲས་ཅིག་མཚོན་གྱི་ཡོད་གསུངས་ཡོད་རེད། ད་དེ་ནས་གནས་པ་བརྒྱད་པ་དེ་རྩེ་གཅིག་ཏུ་བྱ་བ་དེ་རེད་བ། རྩེ་གཅིག་ཏུ་བྱེད་པའི་གནས་སྐབས་ལ་བརྩོན་འགྲུས་ཀྱི་སྟོབས་ཀྱིས་དྲན་ཤེས་རྒྱུན་མཐུད་ནས་ཁོ་རང་འབད་རྩོལ་མ་དགོས་པ་བྱས་ནས་ཨ་ནི་ཡོང་གི་ཡོད་རེད། བྱིང་བ་ཕྲ་རགས་དེ་ཚོ་ཏིང་ངེ་འཛིན་ལ་བར་དུ་གཅོད་པའི་གི་ཨ་ནི་དེ་ཕ་གི་རྒྱུན་སྐྱེ་མ་ནུས་པ་དེ་འདྲའི་གི་གནས་སྐབས་དེ་ལ་ཡ་ཨ་ནི། དེའང་བརྩོན་འགྲུས་ཀྱི་སྟོབས་ཀྱིས་ཡོང་གི་ཡོད་རེད་བ། དགེ་བའི་ཕ་གི་ཏིང་ངེ་འཛིན་གྱི་ཡོན་ཏན་དང་དེ་ལ་བརྟེན་ནས་ད་རྣལ་འབྱོར་པ་དེ་གིས་ག་བ་འགྲོ་འགྲོ་ལ་ཡ་གླང་ཆེན་དེ་རྐུབ་ལ་ཡ་ཡོང་བསྡད་ཀྱི་འདུག་བ། ད་དེ་ནས་དགུ་པ་དེ་ལ་ཡ། མཉམ་པར་འཇོག་པའི་ཏིང་ངེ་འཛིན་ཟེར་བ་རེད། དགུ་པ་སྙོམས་འཇུག་གི་ཏིང་ངེ་འཛིན། དགུ་པ་སྙོམས་པར་འཇུག་པའི་ཏིང་ངེ་འཛིན་དེ་གི་རྣལ་འབྱོར་པ་དེ་གི་ནི་ལུས་ཀྱི་ཕ་གི་ཁྱད་ཆོས་ད་མར་ཞུགས་ནས་བསྡད་བསྡད་པའི་སྒོམ་རྒྱབ་པའི་གནས་སྐབས་སུ་ཨ་ནི་སེམས་དམིགས་པ་ལ་གཏད་ནས་ཕྱི་རོལ་གྱི་འཕྲོ་བསྡད་པ་དེ་ཚོ་སྒོ་ལྔའི་ཤེས་པ་དེ་ཚོ་ཨ་ནི་ཕར་སྒོ་བཀག་ནས་རྩེ་གཅིག་པ་དམིགས་པ་ཡིད་ཀྱི་ཤེས་པ་དེ་དམིགས་ཡུལ་ག་རེ་ལ་དེ་ལ་གཏན་ལ་ཕབ་ཤོག་དེ་ལ་ཕར་དྲུང་བསྡད་དུས་ཨ་ནི་སེམས་དེའང་གླང་པོ་ཆེ་གི་མཐའ་ལ་ཚུར་གང་འདོད་འདོད་དུ་བཀོད་ནས་ཉལ་བསྡད་ཀྱི་འདུག་བ། དེ་ཨ་ནི་རང་ཉིད་ཨ་ནི་ཉོན་མོངས་ད་བྱིང་བ་དང་རྒོད་པ་དང་བྱིང་རྒོད་ཕྲ་རགས་དང་དེ་ཚོ་རྩ་བ་ཉིད་ནས་མེད་པ་ཙམ་མ་ཟད་པའི་སེམས་དེའང་གང་ཟག་དེ་གི་ཚུར་དབང་བསྒྱུར་བྱེད་ཐུབ་པའི་གི་ཨ་ནི་མཚོན་དོན་དེ་འདྲ་བྱས་ཏེ་གསུང་གི་འདུག་བ། ད་དེ་དུས་ཞི་གནས་དངོས་གཞི་ཐོབ་ཡོད་རེད་ཐོབ་ཡོད་མ་རེད། ཡིན་ན་ཡང་དགུ་པ་སྙོམས་འཇུག་གི་ཏིང་ངེ་འཛིན་དེ་ཨ་ནི་ཞི་གནས་དང་རྗེས་སུ་མཐུན་པ་བཞག་གི་ཡོད་རེད། ད་ཞི་གནས་དང་རྗེས་སུ་མཐུན་པ་དེའི་རྗེས་ལ་ད་ཨ་ནི་ཞི་གནས་ཐོབ་པའི་གནས་སྐབས་སུ་ཨ་ནི་རྣལ་འབྱོར་པ་དེ་གི་སེམས་ཀྱི་སྟེང་ལ་ཞོན་བྱས་ཨ་ནི་སེམས་གང་འགྱུར་ལ་ཁྲིད་འགྲོ་ཡ་ཅིག་དང་དེའི་སྒང་ལ་ཡ་མཉམ་བཞག་ཨ་ནི་རྒྱུན་མི་ཆད་པར་གནས་ཡ་ལ་ཡ་ཨ་ནི་ཕ་གི་རྡོ་རྗེ་སྐྱིལ་ཀྲུང་བྱས་ནས་བཞུགས་འདུག་དེ་འདྲ་བཞག་འདུག་ད་དེ་གི་གནས་སྐབས་སུ་ད་གཙོ་བོ་ཨ་ནི་ལུས་དང་སེམས་ལ་ཡ་ཕན་ཡོན་ག་འདྲ་ཐོགས་ཟེར་ན་ལུས་ཤིན་སྦྱངས་ཨ་ནི་ཅིག་སྒོམ་རྒྱག་ལ་ཡ་དཀའ་ཚེགས་དང་ཅིག་ན་ཟུག་དང་དེ་འདྲ་མེད་པ། སེམས་ཤིན་སྦྱངས་སེམས་དགེ་བའི་དམིགས་པ་ག་འདྲ་ཅིག་ལ་བཏང་བ་ནས་འཇུག་ཐུབ་ངེས། འོ་དེ་འདྲ་ཅིག་ལ་འཇུག་ཐུབ་ཀྱི་ཡོད་རེད། ད་ཕལ་ཆེར་དུས་ཚོད་འདི་འདྲ་འདུག་གས། འོ་སྐར་མ་15་འདུག་བ། འོ་ད་དེ་འདྲ་གི་ཨ་ནི་དགེ་མཚན་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་རྗེ་རིན་པོ་ཆེ་གིས་དེ་འདྲ་གསུངས་ཡོད་རེད། བསམ་གཏན་སེམས་ལ་དབང་བསྒྱུར་རྒྱལ་པོ་དེ། ཨ་ནི་བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག་ལུས་སེམས་ལས་སུ་རུང་བའི་བདེ་ཆེན་འདྲེན། ད་འདི་ནང་ལ་ཡ་ཨ་ནི་སེམས་ལ་དབང་བསྒྱུར་ཐོབ་སོང་ན། རྩེ་གཅིག་པའི་ཏིང་ངེ་འཛིན་ཐོབ་སོང་ན། ཨ་ནི་དམིགས་པ་ལ་བཞག་ན་ལྷད་མེད་ག་བ་བཞག་ན་ཡང་འཇུག་ཐུབ་ཡ་ཅིག་ད་དགེ་བ་ལ་སྤོར་ནས་པའི་ཞི་གནས་དང་ལྷག་མཐོང་དང་ནི་མཉམ་བཞག་དེ་ཚོར་ཕར་འཇུག་སོང་ན་ག་རེ་ལ་དམིགས་ན་དམིགས་པ་ཡིན་ན་དམིགས་པ་དེ་རང་ལ་རང་སོ་ལ་གནས་ཐུབ་ཡ་འཇུག་གི་རེད། ཨ་ནི་འདི་ཅིག་གཡོ་བ་མེད་པ་དེ་རིའི་རྒྱལ་པོ་ལ་དཔེ་བྱ། ཨ་ནི་དགེ་བའི་དམིགས་པ་ལ་འཇུག་ཡ་དེ་དཔེ་ག་རེ་ཟེར་དགོས་རེད། ད་སེམས་ལ་ཡ་བཏང་འགྲོ་ཞོར་འགྲོ་གི་དེ་འདྲས་ཀྱི་ཐུབ་ཀྱི་ཡོད་རེད། ད་དེ་ལ་བརྟེན་ནས་ནི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་དེ་བདེ་བའི་ནང་མཆོག་ཏུ་གྱུར་པ་སོང་ཙང་ལུས་སེམས་ལས་སུ་རུང་བའི་བདེ་ཆེན་འདྲེན། དེ་གིས་ནི་བདེ་བ་ཆེན་པོ་འདྲེན་ཡ་དེ་ཅིག་སེམས་དགེ་བའི་དམིགས་པ་དང་ལུས་དགེ་བའི་ལ་ཡང་འཇུག་ཡ་ལ་ཡ་ལས་རུང་བྱས་པ་ཡིན་ཙང་འོ་དེ་འདྲ་ཞིག་ཐུབ་ཀྱི་རེད། ད་དེ་ནི་ཞི་གནས་དངོས་གཞི་ཐོབ་པའི་གནས་སྐབས་སུ། ལུས་སེམས་ཤིན་སྦྱངས་ཀྱི་བདེ་བ། ལུས་ཤིན་སྦྱངས་ཀྱི་བདེ་བ་ལ་བརྟེན་ནས་མར་ད་སེམས་ཤིན་སྦྱངས་ཀྱི་བདེ་བ་ལ་བརྟེན་ནས་ལུས་ཤིན་སྦྱངས་ཀྱི་བདེ་བ་ཐོབ་པ་རེད། ད་དེ་འདྲའི་གི་ཏིང་ངེ་འཛིན་རྒྱུད་ལ་སྐྱེ་བ་ལ་གཙོ་བོ་བར་ཆད་ཡོད་རེད་བ། བར་ཆད་དེ་ལ་ཡང་ཉེས་པ་ལྔ་ངོས་འཛིན་བྱེད་དགོས་གཞུང་ནང་ནས། ད་འདི་ནི་རྗེ་བཙུན་བྱམས་པ་མགོན་པོ་གི་དབུ་རྒྱན་ནང་འདི་འདྲས་གསུངས་འདུག་བ། ཏིང་ངེ་འཛིན་རྩེ་གཅིག་པའི་ནི་བོད་ཀྱི་ཞི་གནས་དང་ཏིང་ངེ་འཛིན་བར་དུ་གཅོད་མཁན་གྱི་བར་ཆད་དེ་ལ་ག་རེ་ཡོད་ཟེར་ན། ཉེས་པ་ལྔ་སྤོང་འདུས་བྱས་བརྒྱད། བརྟེན་པའི་རྒྱུ་ལས་བྱུང་བའོ། འོ་ད་ཏིང་ངེ་འཛིན་ལ་བར་དུ་གཅོད་བྱེད་ཀྱི་གཙོ་བོ་འགལ་རྐྱེན་དེ་ལ་ཉེས་པ་ལྔ་ཡོད་རེད། ཉེས་པ་ལྔ་དེ་ག་རེ་ཟེར་ན་སྒོམ་སྒྲུབ་བྱེད་པ་ལ་ཨ་ནི་འགལ་རྐྱེན་བྱེད་མཁན་དེ་རེད་བ། ཨ་ནི་ཏིང་ངེ་འཛིན་སྒོམ་པ་ལ་སྦྱོར་བའི་དུས་སུ། ཏིང་ངེ་འཛིན་ལ་སྤྲོ་སྣང་མེད་པའི་གི་ལེ་ལོ་དེ་ཨ་ནི་ཉེས་པ་གཅིག་ཆགས་དེ་རེད། ལེ་ལོ་ཡིན་ན་བྱ་བ་ཐམས་ཅད་ཕྱི་བཤོལ་འཐེན་འགྲོ་རེད་བ། སྤྱིར་བཏང་ང་ཚོ་ལེ་ལོ་ཟེར་མཁན་དེ་ཨ་ནི་གང་ལ་འཇུག་པའི་དགེ་བ་ལ་ཡང་སྤྲོ་བ་མེད་པ། དེ་འདྲ་གཅིག་ལ་ཡང་ལེ་ལོ་ཟེར་གི་རེད་བ། ལེ་ལོ་ལ་ཡང་མ་ནང་གསེས་ཡིན་དུས་ཨ་ནི་བྱ་བ་ངན་པ་ལ་ཞེན་པའི་གི་ལེ་ལོ། སྒྱིད་ལུག་པའི་ལེ་ལོ། བདག་ཉིད་ལ་བརྙས་པའི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ་སོང་ཙང་ཆོས་དང་མ་འབྲེལ་བའི་ཨ་ནི་ཅིག་ལུས་ངག་མི་དགེ་བའི་ཕྱོགས་ལ་ཕར་ཁྲིད་འགྲོ་མཁན་གྱི་ཨ་ནི་ཅིག་ཞེན་ག་རེ་ཟ་ཆགས་སྡང་གི་ཕྱོགས་རིས་སུ་གཏོགས་པ་ད་སྡིག་པ་མི་དགེ་བ་དང་དེ་ཚོའི་ཕྱོགས་སུ་མར་ཞེན་ཆགས་ནས་དེ་ལ་ཡང་བརྩོན་བསྡད་པ་དེ་ལ་ཡང་བྱ་བ་ངན་པ་ཞེན་པའི་ལེ་ལོ་རེད། ད་འཇིག་རྟེན་ལ་ང་ཚོ་དེ་ལ་ཡང་མི་དེ་ཧུར་པོ་ཞེ་པོ་འདུག་བརྩོན་འགྲུས་ཞེ་པོ་འདུག་ལབ་ཀྱི་རེད་དེ། དངོས་གནས་བརྩོན་འགྲུས་ཟེར་མཁན་དེ་ཨ་ནི་དགེ་བའི་བྱ་བ་ལ་ཡང་བརྩོན་པ་ཞིག་དགོས་ཀྱི་རེད། སྤྱོད་འཇུག་ནང་ལ་ཡང་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་བརྩོན་གང་དགེ་ལ་སྤྲོ་བའོ་ཟེར་གྱི་འདུག་བ། དགེ་བའི་དམིགས་པ་གཅིག་ལ་ཡང་བརྩོན་པ་བསྟེན་མཁན་གཅིག་ལ་ཡང་བརྩོན་འགྲུས་ཟེར་གྱི་རེད་མ་གཏོགས་བྱ་བ་ངན་པ་ལ་ཡང་བརྩོན་འགྲུས་བྱེད་པ་ནི་དེ་ལེ་ལོ་རེད་མ་གཏོགས་བརྩོན་འགྲུས་མ་རེད། ད་དེ་ནས་སྒྱིད་ལུག་པའི་ལེ་ལོ་ཟེར་དུས་ཙང་བྱེད་མི་འདོད་པ། དེ་ལ་ཡང་ནི་ཕྱི་བཤོལ་བཏང་བསྡད་མཁན་དེ་སྒྱིད་ལུག་པའི་ལེ་ལོ་ཟེར་གྱི་རེད་བ། མི་དེ་སྒྱིད་ལུག་ངན་པ་ཞེ་པོ་འདུག་ཟེར་གྱི་རེད་བ། ཨ་ནི་ ཐ་མ་དེ་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ཡ་དེ། ད་དེ་ངས་ཐུབ་ཀྱི་མ་རེད། ངས་འཇོན་གྱི་མ་རེད། ཡོང་གི་མ་རེད། སོ་སོ་ལ་ཡ་བརྙས་བཅོས་བཏང་བསྡད་ཡ་ཅིག་ཡོད་རེད་པ། འོ་དེ་གསུམ་ཀ་ལོ་ད་གང་ལྟར་ཏིང་ངེ་འཛིན་དང་བྱ་བ་བཟང་པོའི་བྱ་བ་ལ་ཡ་ཨ་ནི་བར་ཆད་བྱེད་མཁན་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཡོན་ཏན་གྱི་དཀར་པོ་ཡོན་ཏན་ཐམས་ཅད་ཨ་ནི་བརྩོན་འགྲུས་ལ་བརྟེན་ནས་ཡོང་དགོས་ཡ་དེ་སློབ་དཔོན་ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་ལ་ཡ། ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འབྲང་ཞིང་གསུངས་འདུག་པ། དེ་ནང་བཞིན་ཨ་ནི་སློབ་དཔོན་ཀླུ་སྒྲུབ་ཀྱི་སྨོན་ལམ་ཐེམ་སྐས་མའི་ནང་ལ་ཡ། བརྒྱད་པ་ལ་འཇུག་སྟངས་སྨོན་ལམ་དེ་འདྲ་ཅིག་ཡོད་རེད། དགེ་བའི་རྟ་ལ་རབ་ཞོན་ནས། སྨོན་ལམ་སྲབ་ཀྱིས་ཁ་ལོ་བསྒྱུར། བརྩོན་འགྲུས་ལྕག་གིས་མྱུར་བསྐོར་ནས། ཐར་པའི་གླིང་དུ་འགྲོ་བར་ཤོག། དགེ་བ་དེ་ནི་ཡུལ་གཞན་ལ་འགྲོ་ཡག་གི་རྟ་ལ་དཔེ་བྱ། ཨ་ནི་སྨོན་ལམ་དེ་སྲབ་མདའ་ལ་དཔེ་བྱ། ང་རང་ཚོ་དགེ་བ་གང་ལུས་ངག་ཡིད་གསུམ་གྱི་དགེ་བ་གང་བསགས་པ་དེ་ཡར་ཐར་པའི་ས་ལ་འགྲོ་དང་ཨ་ནི་འཁོར་བའི་རྒྱུ་ལ་འགྲོ་ཡ་དེ་སྨོན་ལམ་ལ་རག་ལས་ཀྱི་རེད། ད་དེ་དགེ་བ་ལ་ཡ་བསྐུལ་ནས་མྱུར་པོ་དང་འཇུག་པོ་ཅིག་འཇུག་ཡ་ལ་ཡ་ཨ་ནི་བརྩོན་འགྲུས་ལ་རག་ལས་ཀྱི་རེད། བརྩོན་འགྲུས་དེ་རྟ་དེད་ཡག་གི་ལྕག་ཚན་ནང་བཞིན་བྱས་ནས་ད་འགྲོ་ས་ག་པར་འགྲོ་ཟེར་ན་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་དགོས་རེད་པ། འོ་དེ་འདྲ་ཅིག་ལ་ཡ་དཔེ་བྱས་ནས་གསུངས་འདུག། བརྩོན་འགྲུས་དེ་ཧ་ཅང་གལ་ཆེན་པོ་རེད་གསུངས་འདུག། ད་འོ་ན་དེ་འདྲ་གི་ཨ་ནི་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལེ་ལོ་གིས་ད་ཏིང་ངེ་འཛིན་ལ་ཡ་འཇུག་མི་ཆོག་པའི་ཨ་ནི་ཉེས་པ་གཅིག་བྱས། དེ་ནས་ད་ཏིང་ངེ་འཛིན་སྒོམ་པ་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་ཏིང་ངེ་འཛིན་སྒོམ་ཡག་གི་དམིགས་པ་ཨ་ནི་སྒོམ་སྟངས་ཀྱི་མན་ངག་དེ་ཚོ་བརྗེད་ཕྱིན་པ་ན་ང་ཚོ་སྒོམ་ཤེས་ཀྱི་མ་རེད་པ། བྱས་ཙང་བརྗེད་པ་དེ་བརྗེད་ངེས་དེ་ཉེས་པ་གཅིག་རེད། ད་དེ་གི་གཉེན་པོ་ལ་ག་རེ་དགོས་རེད་ཟེར་ན་དྲན་པ་དགོས་ཀྱི་རེད། རེད་པ། དམིགས་རྣམ་མི་བརྗེད་པའི་དྲན་པ། གདམས་ངག་མི་བརྗེད་པའི་དྲན་པ་དེ་ཚོ་དེ་ལ་བརྟེན་ནས་ཨ་ནི་བརྗེད་ངེས་དེ་ཕར་སེལ་འགྲོ་གི་རེད། ད་དེ་ཚོ་ཚང་མ་ལ་སྦྱོར་བའི་ཨ་ནི་ཉེས་པ་བྱས། ད་དངོས་གཞི་ཏིང་ངེ་འཛིན་སྒོམ་པ་ལ་འགལ་རྐྱེན་དངོས་གནས་དེ་ག་རེ་ཟེར་ན་བྱིང་བ་དང་རྒོད་པ་རེད་པ། སེམས་དམིགས་པ་ལ་གནས་མ་བཅུག་མཁན་ཕྱི་རོལ་ལ་གཡེང་འགྲོ་མཁན་དེ་རྒོད་པ་དང་རྣམ་རྟོག་བྱས། སེམས་དམིགས་པ་ལ་གནས་ན་ཡང་སེམས་ལ་དཔེ་གི་ངར་ཆ་དང་གསལ་ཆ་མེད་པ་དེ་བྱིང་བ་དང་ཨ་ནི་རྨུགས་པ་དེ་ཚོ་བྱས། དེ་ཚོ་ཕར་མ་སེལ་བས་ནི་ཉེས་པ་རེད། ཁོང་ཚོ་ད་ཏིང་ངེ་འཛིན་གྱི་བར་ཆད་དངོས་གཞི་དེ་ཆགས་བསྡད་ཡོད་རེད་པ། འོ་བྱིང་རྒོད་གཉིས་བྱས། ད་བྱིང་རྒོད་འདི་ལ་ཡང་ལྟ་རྟོག་བྱེད་མཁན་དེ་ཤེས་བཞིན་རེད་པ། རང་གི་དམིགས་པ་དགེ་བའི་དམིགས་པ་ལ་ཡང་འཇུག་བཞིན་པའི་གནས་སྐབས་སུ་ཡང་བསྐྱར་དེ་སྒང་ལ་ཡང་མར་ད་དང་པོ་ནས་སེམས་དམིགས་པ་ལ་ཡང་མི་འཇུག་པ་བྱས་ནས་བྱིང་བ་དང་རྒོད་པ་གང་རུང་སླེབས་ཀྱི་འདུག་ན་དེ་ལ་གཉེན་པོ་བསྟེན་དགོས་ཀྱི་རེད། གཉེན་པོ་མངོན་པར་འདུ་བྱེད་དགོས་ཀྱི་རེད་པ། བྱིང་བའི་གཉེན་པོ་ལ་ཡང་སེམས་ཡང་སྤྲོ་སེང་། བྱིང་བ་རྒྱུད་ལ་སྐྱེ་ཡོང་སོང་ན་ཨ་ནི་སེམས་མར་དམའ་ཕབ་འགྲོ་ཡ་དང་སེམས་ཞུམ་བསྡད་ཡ་ཆགས་བསྡད་རེད་པ། དེ་ལ་ཡང་སྤྲོ་བ་སྟེར་ཡ་དང་སེམས་ཡང་ངར་ལངས་ཡ་དེ་འདྲའི་གི་ཐབས་ལམ་འཇུག་དགོས་ཀྱི་རེད། ཨ་ནི་རྒོད་པ་སྐྱེས་སོང་ན་སེམས་ཕྱི་རོལ་ལ་འགྲོ་བསྡད་ན་ཡང་ཚུར་དྲན་པའི་དམིགས་པ་ཚུར་བསྡུ་དགོས་ཀྱི་རེད་པ། དེ་འདྲས་མ་བྱས་པ་བྱས་ནི་གཉེན་པོ་མ་བསྟེན་པ་ཡིན་ན་ཉེས་པ་ཆགས། ཏིང་ངེ་འཛིན་རྩེ་གཅིག་པའི་ཏིང་ངེ་འཛིན་སྒྲུབ་ཐུབ་ཀྱི་མ་རེད་པ། ད་ཡང་ཏིང་ངེ་འཛིན་ལ་ཡང་དམིགས་པ་ཡང་དག་པར་འཇུག་བཞིན་པའི་གནས་སྐབས་སུ་གཉེན་པོ་བསྟེན་བསྡད་ན་འཁྲུག་འགྲོ་གི་རེད། དེ་ལ་ཡང་གཉེན་པོ་མ་བསྟེན་རང་སོར་བཞག་རོགས། དེ་འདྲ་སོང་ཙང་ཉེས་པ་ལྔ་དེ་ལ་ཡང་གཉེན་པོ་མི་འདྲ་བ་རྣམ་པ་བརྒྱད་ཡོད་རེད། ད་དེ་ནི་ད་ལྟ་གོང་ལ་གསུང་ཡག་གི་མདོ་སྡེ་རྒྱན་ནང་ལ་ཡང་། ལེ་ལོ་དང་ནི་གདམས་ངག་རྣམས། བརྗེད་དང་བྱིང་དང་རྒོད་པ་དང་། འདུ་མི་བྱེད་དང་འདུ་བྱེད་དེ། དེ་དག་རྣམས་ཉེས་པ་ལྔ་ཡིན་ནོ། ད་ཉེས་པ་ལྔ་པོ་དེ་ལ་ཡང་ནི་གཉེན་པོ་བསྟེན་སྟངས་དེ་དེ་རེད། གཉེན་པོ་འདུ་བྱེད་བརྒྱད་ནི་ཏིང་ངེ་འཛིན་ལ་སྦྱོར་བའི་ཚེ་ལེ་ལོ་ཉེས་པ་ཡིན་པས་དེའི་གཉེན་པོ་བརྩོན་འགྲུས་རྩོམ་དགོས། བརྩོན་འགྲུས་ཀྱི་གནད། བརྩོན་འགྲུས་ཟེར་མཁན་དེ་ག་རེ་ལ་བརྟེན་ནས་ཡོང་ཟེར་ན། འདུན་པ་ལ་བརྟེན་ནས་ཡོང་དགོས་རེད། ཏིང་ངེ་འཛིན་གྱི་ཕན་ཡོན། ཐར་པའི་ཕན་ཡོན། དགེ་བའི་གི་ནི་ཕན་ཡོན་དང་སྡིག་པའི་ཉེས་དམིགས་མཐོང་ནས་དེ་ལ་ཡང་བླང་དོར་བྱེད་ཡ་དེ་ནི་འདུན་པ་ལ་བརྟེན་ནས་ཡོང་དགོས་རེད་པ། འོ། ད་འདུན་པའི་རྒྱུ་དེ་དད་པ་རེད། ད་ཏིང་ངེ་འཛིན་གྱི་བརྩོན་འགྲུས་ལ་བརྟེན་ནས་མཐར་ཐུག་ག་རེ་ཐོབ་ཟེར་ན་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཐོབ་དགོས་རེད། དེ་འབྲས་བུ་བྱེད། འོན་ཏེ་ཨ་ནི་བོད་ཀྱི་ལེ་ལོ་གི་གཉེན་པོ་བྱེད། ད་གདམས་ངག་བརྗེད་པའི་གཉེན་པོ་དེ་ལ་ཡང་གདམས་ངག་ལ་མི་བརྗེད་པའི་གི་དྲན་པ་བསྟེན་ཡག་བྱེད། ད་སྐབས་འདིར་དྲན་པ་ཟེར་ཡ་དེ་སྤྱིར་བཏང་དྲན་པ་ཙམ་མ་ཟད་པའི་དྲན་པ་དེ་ལ་ཡང་པའི་དྲན་པ་ཚད་ལྡན་དེ་ག་རེ་བཞག་དགོས་ཟེར་ན། ཨ་ནི་དམིགས་པ་ལ་ལྷེམ་མེ་འཇུག་པ་ཙམ་མ་ཟད་དྲན་ཏིག་ཏིག་འཇུག་པ་ཙམ་མ་ཟད་ཁོ་སེམས་དམིགས་པ་གསལ་པོ་ཡོད་པ། དམིགས་པ་ལ་ཡང་ཨ་ནི་འཇུག་པའི་སྟེང་ནས་གསལ་སྣང་ཡོད་པ་དེ་འདྲ་ཅིག་དགོས་ཀྱི་རེད། འོ་ད་དེའི་རྗེས་ལ་ནི་ཤེས་བཞིན་དེ་རེད་པ། ག་རེ་ཟ་ནི་བི་གི་བྱིང་རྒོད་འབྱུང་བའི་ཚེ་ཤེས་བཞིན་གྱི་བྱ་བ་བྱས་ནས་དཔྱད་པ་བྱས་ནས་ཤེས་བཞིན་ཟེར་ཡ་དེ་ཉེས་པ་ལ་ཉེས་པ་ཤེས། ཨ་ནི་དགེ་བ་ལ་དགེ་བ་ཤེས། དེ་འདྲ་ཅིག་གི་ཐོག་ནས་ཨ་ནི་འཇུག་པའི་གི་ཐབས་ལམ་དེ་རེད། ད་དེ་འདྲའི་གི་བྱིང་རྒོད་སླེབས་ཡོང་དུས་ཙང་ཨ་ནི་ལྡོག་པའི་ཐབས་ལམ་དེ་ལ་ཡང་གང་ཟག་དེ་ལ་ཡང་དབང་པོ་རབ་འབྲིང་ཐ་གསུམ་ཡོང་གི་ཡོད་རེད་པ། དབང་པོ་རབ་དེ་ཚོ་ཤེས་བཞིན་འཇུག་པ་ཤེས་སོང་ན་དེ་མ་ཐག་ཏུ་ཕར་ཨ་ནི་ལྡོག་ཐུབ་ཀྱི་ཡོད་རེད། དབང་པོ་འབྲིང་དེ་ཚོ་དེ་ལ་ཡང་དཔྱད་པ་བྱས་ནས་ཨ་ནི་སོ་སོའི་རྒྱུད་ལ་ཡང་བྱིང་རྒོད་སླེབས་མ་ཐག་ཏུ་ཕར་ལྡོག་ཐུབ་ཀྱི་ཡོད་རེད། ད་དེ་ཚོ་གཞུང་ནང་འདི་འདྲ་གསུངས་ཤག། ཨ་ནི་དབང་པོ་རྟུལ་པོ་དེ་ཚོ་གིས་ཨ་ནི་དང་པོ་སླེབས་པ་དེ་ཧ་མ་གོ། སླེབས་པ་ཧ་གོ་ན་གཉེན་པོ་བསྟེན་ན་ཐོག་ལྡོག་ཐུབ་རེད་པ། འོ་ད་སློབ་དཔོན་ལེགས་ལྡན་གྱིས་ནི་བི་གི་བྱིང་རྒོད་ཀྱི་སེལ་ཡག་གི་ཉེས་པ་དེ་ཚོ་ག་འདྲ་ཅིག་ལ་ལྡོག་དགོས་རེད་ཟེར་ན། རྒོད་པ་མི་རྟག་ལ་སོགས་པ། ཡིད་ལ་བྱེད་པས་ཞི་བར་བྱ། ཞུམ་པ་དམིགས་པ་རྒྱ་ཆེ་དག། བསྒོམས་པས་སྤངས་པ་ཉིད་དུ་བྱ། གཡེང་བའི་མཚན་མ་ལ། ཉེས་པར་ལྟ་བས་དུབ་པར་བྱ། ཞུམ་པ་ཡང་ནི་བརྩོན་འགྲུས་ཀྱིས། ཕན་ཡོན་མཐོང་བས་གཟེངས་བསྟོད་བྱ། ད་ཨ་ནི་བྱིང་བ་དང་རྒོད་པ་དང་ཨ་ནི་རྣམ་པར་གཡེང་བ་དང་དེ་ཚོ་ལ་ཡང་གཉེན་པོ་མི་འདྲ་བ་དེ་འདྲ་དེ་འདྲ་བསྟེན་དགོས་རེད། ཨོ་ད་ང་ཚོ་དུས་ཚོད་ད་ག་རང་མཚམས་བཞག་ན་འགྲིག་གི་ཟེར། སྤྱིར་བཏང་དེའི་འོག་ལ་མ་ད་ལྷག་མཐོང་སྒོམ་ཚུལ་དང་ཨ་ནི་སྒོམ་གྱི་ཕན་ཡོན་དེ་ཚོ་ཁ་ཤས་བརྗོད། ད་དེ་གསལ་བཤད་མང་པོ་མ་དགོས་བྱས། ང་ཚོ་དྲི་བ་དྲིས་ལན་གྱི་དུས་ཚོད་གཏན་འབེབས་བྱས་པ་ནས་དེ་ནང་འགྲོ་བཞག་ན་འགྲིག་ས་རེད།